ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་རྣམ་པ་ཚོའི་སྔོན་འགྲོའི་འོས་བསྡུ་ཆེན་མོ་འདི་སྤྱི་ཟླ་དང་པོའི་ཕྱི་ཚེས་3དང་། དངོས་གཞིའི་འོས་བསྡུ་ཆེན་མོ་འདི་སྤྱི་ཟླ་4པའི་ཕྱི་ཚེས་11ཉིན་གནང་གཏན་འཁེལ་ཡོད་པ་རེད། སྤྱིར་རྒྱ་ཆེ་མང་ཚོགས་རྣམ་པ་ཚོས་སྔོན་འགྲོའི་འོས་བསྡུ་ཆེན་མོའི་སྐབས་ལ་ཡང་དོ་བདག་སོ་སོའི་འོས་ཤོག་འདི་རང་དོན་རང་གཅེས་ཀྱི་ཐོག་ནས་དགོས་ངེས་ཀྱི་ཆ་རྐྱེན་ཚང་བའི་གང་ཟག་སུ་ལ་ཕུལ་བ་ཡིན་ནའི་འགྲིག་གི་ཡོད་ཀྱང་། སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འགོ་འཛུགས་གསལ་བསྒྲགས་བསྐྱངས་པ་ནས་བཟུང་བྱས་ད་བར་དུ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་མ་རྒྱུད་དང་བླངས་ཐོག་ནས་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་བཞེངས་མཁན་གང་ཟག་བརྒྱད་དངོས་སུ་ཐོན་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་ངའི་སྲིད་སྐྱོང་ཞེས་པའི་ལས་རིམ་ཞིག་གི་ཐོག་ནས་སྲིད་སྐྱོང་གི་འོས་གཞིའི་ཁོངས་སུ་ཡོད་པའི་གང་ཟག་བརྒྱད་པོ་དེ་དག་གི་མ་འོངས་འཆར་གཞི་དང་ལས་འཆར་གྱི་ཐོག་ལ་ཡང་དམིགས་བསལ་བཀའ་འདྲི་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་བཞིན་ཡོད་པ་ལྟར། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་2021ལོའི་སྲིད་སྐྱོང་གི་འོས་མི། བོད་མི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས་དང་ལྷན་དུ། ཁོང་གི་མ་འོངས་འཆར་གཞི་དང་ལས་འཆར་གྱི་ཐོག་ལ་ཡང་བཀའ་མོལ་ཁག་ཅིག་ཞུ་གི་ཡིན། ལས་རིམ་འདིའི་འགོ་འཛུགས་མ་ཞུས་པའི་གོང་འདི་ལ་ཡང་རྒྱ་ཆེ་མང་ཚོགས་རྣམ་པ་ཚོས་མཁྱེན་རྟོགས་སླད་དུ་བཀྲ་ཤིས་དབང་འདུས་ལགས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་གསན་གཟིགས་གནང་རོགས་གནང་ཞུ་གི་ཡིན། ཕྱི་ལོ་2021ལོའི་སྲིད་སྐྱོང་གི་འོས་མི་བཀྲ་ཤིས་དབང་འདུས་ལགས་ནི། ཕྱི་ལོ་1972ལོ་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་སྒར་དུ་ཡབ་དགའ་གྲགས་ལགས་དང་ཡུམ་ཀརྨ་སྒྲོལ་མ་ལགས་གཉིས་ཀྱི་བུ་རུ་སྐྱེས་ཤིང་། ཆུང་དུས་སྦེལ་ཀོབ་ཉིན་སློབ་དང་མ་སུ་རི་གཏན་སློབ་གཉིས་སུ་སློབ་སྦྱོང་གནང་སྟེ། མཐར་མཱི་སོར་དང་སྦེང་ལོར་གཙུག་ལག་སློབ་གཉེར་ཁང་ནས་ཚོང་ལས་རབ་འབྱམས་པ་དང་ཚོང་ལས་འཛིན་སྐྱོང་གི་ཐོག་ལ་སློབ་མཐར་སོན་པ་མ་ཟད། ཕྱི་ལོ་2010ལོ་ལ་ཨ་མི་རི་ཀའི་ནིའུ་ཡོག་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ལ་སློབ་གཉེར་གནང་མྱོང་ཡོད་པ་རེད། བཀྲ་ཤིས་དབང་འདུས་ལགས་ཀྱི་ཉེ་བའི་ལོ་དུས་ཏེ། ཕྱི་ལོ་2006ནས་2009བར་དུ་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོ་དང་ལུགས་བསམ་གཞིས་ཆགས་སོ་སོའི་ས་གནས་འགོ་འཛིན་དང་། ལྷོ་ཕྱོགས་ཁུལ་གྱི་བོད་མི་གཞིས་ཆགས་ཁག་ལྔའི་འགན་འཛིན་གྱི་ཕྱག་ལས་གནང་ཡོད་པ་མ་ཟད། ཕྱི་ལོ་2008ལོ་ལ་ལྡི་ལི་སྐུ་ཚབ་དོན་ཁང་གི་དྲུང་ཆེ་དང་། ཕྱི་ལོ་2010ནས་2012བར་དུ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་བཞེས་མྱོང་ཡོད་པ་རེད། མ་ཟད། འདས་པའི་ལོ་དུས་ནང་ལ་བོད་དོན་ལས་འགུལ་དང་སྤྱི་ཚོགས་ཞབས་ཞུ། དེ་བཞིན་བོད་ཕྲུག་སློབ་མའི་ཤེས་ཡོན་དང་འབྲེལ་བའི་སློབ་ཡོན་དང་ཟུར་སྦྱོང་གི་ལས་གཞི་སོགས་ཀྱི་ཐོག་ལ་ཕྱག་ལས་གནང་མྱོང་འདུག། ཐོག་མ་དེ་ལ་ཡང་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས། ད་རེས་2021ལོའི་སྲིད་སྐྱོང་གི་འོས་གཞིའི་ཁོངས་སུ་ཞུགས་པ་ལ་ཡང་། འདི་ག་རླུང་འཕྲིན་ཁང་གི་འགན་འཛིན་གཙོས་པའི་ལས་བྱེད་ཐུན་མོང་གི་ཚབ་ཞུས་བྱས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཚང་མ། དེ་ནས་བཀྲ་ཤིས་དབང་འདུས་ལགས་ཀྱིས་ད་ལྟ་གཞིས་བྱེས་མཉམ་འཛོམས་དང་འཐབ་རྩོད་མཉམ་སྒྲིག་ད་ག་ནང་བཞིན་གཅིག་སྒྲིལ་གྱི་སྟོབས་ཤུགས་བྱས་བྱས་ནས་རྩ་བའི་འབོད་ཚིག་གསུམ་རེད། ད་ག་ནང་བཞིན་རྒྱུན་སྐྱོང་དང་དཔལ་འབྱོར། ཤེས་ཡོན་དང་གྲོས་མོལ་བྱས་བྱས་ནས་འཆར་གཞི་ཆེ་ཁག་བཞིའི་ཐོག་ལ་ཡང་གཙོ་བོ་བཟུང་པའི་ཐོག་ནས་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་ཞུགས་པ་རེད། ལྷག་པར་དུ་ཉེ་བའི་ཆར་ལ་ཡང་ལྟ་གྲུབ་གསུམ་དང་འཆར་གཞི་བཞི་གི་ཐོག་ལ་ཡང་མ་འོངས་ལས་འཆར་ག་རེ་ག་རེ་ཡོད་མེད་ཡོངས་གྲགས་ཡིག་ངག་གཉིས་ཐོག་ནས་གནང་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་ཚོའི་ནང་ལོགས་ནས་ཐོག་མ་དེ་ལ་ཡང་ད་ལྟ་རྒྱུན་གནས་ཀྱི་ནང་ལོགས་ལ་དོན་ཚན་11ཅིག་གསལ་བསྡད་ཀྱི་འདུག། དེའི་ནང་ལོགས་ལ་ཡང་དོན་ཚན་དང་པོ་དེ་མ་འོངས་པ་ལ་ཡང་སྲིད་སྐྱོང་ལ་འཁོད་པ་ཡིན་ན། བོད་མིའི་སྒྲིག་འཛུགས་སྲ་བརྟན་དང་ཨ་ནི་ཅིག་ཚགས་ཚུད་རུ་གཏང་གི་ཡིན་གསུངས་ཤག། ད་ལྟའི་ཆ་ལ་ཡང་སྒྲིག་འཛུགས་ཀྱི་གནས་བབ་འདིའི་ནང་ལོགས་ལ་ཚགས་ཚུད་པོ་མེད་པ་ར་ཅིག་ངོས་འཛིན་གནང་གི་ཡོད་ན། རྩ་བའི་སྤྱི་བཏང་ད་ཅིག་ཚགས་ཚུད་གཏང་གི་ཟེར་དུས་ཡར་རྒྱས་ལ་མཐའ་ཟེར་གྱི་ཡོད་མ་རེད་པ། ད་ངས་ཚགས་ཚུད་གཏང་གི་ལབ་པ་འདི་ངས་གལ་ཆེ་ཤོས་ག་རེ་མཐོང་གི་ཡོད་ཟེར་ན། ཨ་ནི་ཁྲིམས་དང་སྒྲིག་གཞི་ཡག་པོ་བཟོས་བྱས། ཁྲིམས་དང་སྒྲིག་གཞི་ཡག་པོ་མེད་བསྡད་དུས་རང་བཞིན་གྱིས་ཨ་ནི་མི་མང་གིས་གཞུང་ལ་ཡ་ཡིད་ཆེས་བརླག་འགྲོ་གི་རེད། དེ་འདྲ་སོང་ཙང་ད་བར་སྐབས་ང་ཚོ་གནས་དུས། དཔེར་ན་བཀའ་བློན་ཞིག་བདམས་པའི་སྐབས་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་དང་ཁྲིམས་ཞིབ་པ་གཉིས་བར་ལ་ཡ་ནི་གཅིག་ཐོག་ལ་ཡ་བབས་མ་ཐུབ་པའི་དཀའ་ངལ་རེད། དེ་ནས་གྲོས་ཚོགས་ཕར་འགྱངས་རེད་དང་ཕྱིར་བསྡུ་རེད་ཟེར་འདི་བར་ལ་ཡང་ད་ལྟ་སྤྱི་འཐུས་རྒྱུན་ལས་དང་ཨ་ནི་ཁྲིམས་ཞིབ་པ་བར་ལ་ཡང་བསམ་ཚུལ་མ་འདྲ་གཉིས་ཆགས་ད་འདུག་ཟེར་ནས་གནས་སྟངས་ཆགས་འདུག་བ། འདི་ནང་བཞིན་གྱི་ད་ཅིག་ང་ཚོའི་ས་ཁང་སྒྲིག་གཞི་གཞིས་ཆགས་ནང་ལ་ཡ་ད་ལག་བསྟར་མ་ཐུབ་པའི་དཀའ་ངལ་མང་པོ་ཞིག་ཡོང་གི་འདུག། དེ་འདྲའི་རྐྱེན་པས་ད་ཅིག་ཁྲིམས་དང་སྒྲིག་གཞི་ལ་ཡ་ཅིག་ཁ་གསལ་པོ་བཟོ་དགོས། དེ་འདྲའི་གི་ནི་གནད་འགག་མང་པོ་ཞིག་མཐོང་གི་འདུག། འདི་ངས་ད་གལ་ཆེ་ཤོས་ཅིག་བརྩི་གི་ཡོད་ཞུ་ཡ་ཡིན། ཉེ་ཆར་ཁྲིམས་ཞིབ་ཁང་གི་ཐག་གཅོད་དང་འབྲེལ་བ་ཡོད་པའི་གི་དོན་ཚན་གཉིས་དེ་ལུང་འདྲེན་གནང་བ་རེད། དེ་ཚོ་ཡིན་པ་ཡིན་ནའང་བཅའ་ཁྲིམས་རིན་པོ་ཆེ་རེད། ཁྲིམས་སྒྲིག་གཞི་ཁག་ཁ་གསལ་མེད་པའི་དབང་གིས་བྱུང་བ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ལགས་རེད། ད་འདི་འདྲ་མང་པོ་ཡོད་རེད། སྤྱིར་བཏང་ནས་ད་ཁ་གསལ་པོ་མེད་ཙང་ཨ་ནི་ད་ཅིག་མི་རེ་རེ་གི་འགྲེལ་བཤད་རེ་རེ་རྒྱབ་ས་རུ་ཆགས་ཀྱི་འདུག་བ། ལྟ་བའི་སྤྱིར་བཏང་ད་ཅིག་བསྐྱར་བཅོས་ག་ལ་ག་ཙམ་བཏང་འདུག། ལྷག་པར་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡ་ཁྲིམས་སྒྲིག་གཞི་བསྐྱར་བཅོས་མང་པོ་གནང་ཡོད་རེད། འདི་ནང་བཞིན་སྒྲིག་གཞི་གསར་པ་མང་པོ་ཞིག་བཟོས་ཡོད་རེད། ངས་ཁ་སང་ཡང་ཁྲིམས་འཆར་གཅིག་བསམ་ཚུལ་ཞུ་ཡ་དེ་ནི་ང་ཚོའི་ད་ལྟའི་ཆར་ང་ཚོའི་སྤྱི་ཚོགས་ནང་ལ་ནི་ད་ཅིག་ཆོལ་ཁའི་གི་འཐེན་འཁྱེར་ཤུགས་ཆེན་པོ་ཡོང་བསྡད་ཡ་དེ་གཞི་རྩ་དེ་ནི་ང་ཚོ་སྤྱི་འཐུས་ལྷན་ཁང་གི་ནི་སྤྱི་འཐུས་རྣམ་པའི་ཡོང་ཁུངས་ཀྱི་སྒྲོམ་གཞི་ དེ་ནས་གནད་འགག་ཅིག་ཆགས་བསྡད་ཀྱི་འདུག་ད་འདི་ང་ཚོའི་ལམ་ལུགས་དེ་མེད་པ་བཟོ་དགོས་ཀྱི་འདུག་ཆོལ་ཁ་ཆོས་ལུགས་སྤྱི་འཐུས་འདི། ཨ་ནི་ངས་ག་རེ་ཟེར་ན་གྲོས་ཚོགས་གོང་འོག་གཉིས་ཡོད་པའི་ཐོག་ནས་ཨ་ནི་གྲོས་ཚོགས་གོང་མ་ནང་ལ་ཡ་ཆོལ་ཁ་རེ་ནས་སྤྱི་འཐུས་གཉིས་གཉིས་དང་ཨ་ནི་ཅིག་ང་ཚོ་ཆོས་སྲིད་གཉིས་ལྡན་གྱི་གཞུང་མཚོན་ཡ་ཆེད་དུ་ཨ་ནི་ད་ལྟ་ཆོས་ལུགས་ཁག་སྤྱི་འཐུས་རེ་རེ་དེ་ཡང་ཨ་ནི་ཆོས་ལུགས་བླ་ཆེན་སོ་སོ་གི་ཐད་བསྐོས་བདམས་བྱས་ནས་དེ་འདྲ་བྱས་ནས་ད་ག་མི་མང་འོས་བསྡུ་བྱེད་མི་དགོས་ཐོག་ནས་ཨ་ནི་འདིའི་འོག་ལ་ཡ་ད་ད་ལྟ་ག་ཚོད་དགོས་དགོས་ན་མི་30་སོ་གྲངས་ཤིག་ད་འདི་ཚང་མ་ཨ་ནི་འཛམ་བུ་གླིང་རྒྱལ་ཁབ་20་རྩ་གྲངས་ཤིག་ནང་ང་ཚོ་བོད་པ་ཁྲམ་བསྡད་པ་འདི་ནང་ལ་མི་འབོར་སྤར་བའི་དགོས་ཀྱི་འདུག་ད་འདི་ང་ཚོ་དམངས་གཙོ་སྤྱི་བཏང་གི་འགྲོ་ལུགས་རེད་འདི། ད་ལྷག་པར་དུ་ད་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ད་བོད་མི་50%་ཟེར་འདུག་ཟེར་ནས་སླེབས་བསྡད་པའི་སྐབས་ལ་ཡ་ཨ་ནི་ཁོང་རྣམ་པ་ས་ཆ་མང་པོ་ཅིག་ལ་ཡ་ཨ་ནི་འཐུས་མི་མེད་པའི་གི་དཀའ་ངལ་ཡོད་རེད། དེ་ནང་བཞིན་ད་ང་ཚོ་གཞིས་ཆགས་ནང་ལ་ད་གཞིས་ཆགས་ཆེ་ཁག་ཅིག་ལ་ཡ་ཨ་ནི་ལོ་མང་པོ་རིང་ལ་འཐུས་མི་མེད་པ་ཨ་རུ་ན་ཅལ་ད་ལྟ་མེའོ་དེ་ཚོ་ཟེར་ཡ་དང་དེ་ནས་ཨོ་རི་ས་དང་མང་པོ་ས་ཁུལ་མང་པོ་ཅིག་ལ་ཡ་ད་འདི་ཚོ་མ་འོངས་པ་ལ་ཡ་མི་འབོར་ལ་གཞིགས་པའི་བཟོས་ཡོང་པ་ཡིན་ན། འཛམ་བུ་གླིང་གཅིག་གི་དམངས་གཙོའི་འགྲོ་ལུགས་གཞི་བཟུང་བྱས་ནས་ཨ་ནི་འཐུས་མི་བདམས་ཐུབ་ཀྱི་འདུག་ད་ད་ལྟ་ཆོལ་ཁ་ཆོས་ལུགས་འདི་གི་བཟོས་ཡོང་དུས་སྒང་ལ་ཡ་རང་བཞིན་གྱིས་ཨ་ནི་དབུས་གཙང་ཆེད་དུ་ཅིག་སྐད་ཆ་བཤད་དགོས་ཡོད་པ་བཟོ་འདྲ་ལས་ཀ་བྱེད་དགོས་ཡོད་པ་བཟོ་འདྲ་ད་འདོད་འདོད་ཡོད་ན་ད་ག་རང་རེད། དེ་འདྲའི་གི་རྣམ་པ་ཡོད་དུས་ག་འདི་མ་འོངས་པ་ཨ་ནི་མེད་པ་བཟོ་ཡ་ཆེད་དུ་ཨ་ནི་སྒྲིག་གཞི་གསར་པ་དང་བསྐྱར་བཅོས་བྱེད་དགོས་མང་པོ་འདུག་བསམ་གི་ཡོད། འདི་ངས་གལ་ཆེན་པོ་ཞིག་བརྩི་ཡོད་ཞུ་ཡ་ཡིན། སྤྱི་བཏང་ནས་སྤྱི་འཐུས་ཀྱི་གྲུབ་ཆ་ཁོ་རང་ལ་ཡ་བསྒྱུར་བཅོས་བཏང་ཡ་གི་དགོངས་ཚུལ་ཞིག་གསུངས་པ་རེད། འདི་མ་འོངས་པ་ལ་སྲིད་སྐྱོང་ལ་འཁྱོལ་བ་ཡིན་ན་སྲིད་སྐྱོང་གི་ངོ་བོའི་ཐོག་ནས་འདི་གནང་ཐུབ་ཀྱི་རེད། རེད། ད་ཁྲིམས་འཆར་ཕལ་ཆེར་བཀའ་ཤག་ནས་ཁྲིམས་འཆར་འཁྱེར་ཆོག་གི་ཡོད་རེད་བ། མཐའ་མའི་ཐག་གཅོད་འདི་ད་སྤྱི་འཐུས་འོས་བླུག་དགོས་ཀྱི་ཡོད་རེད། ཡིན་ན་ད་བཀའ་ཤག་གིས་ཁྲིམས་འཆར་འཁྱེར་ཡོང་བ་དེ་ཚོ་མང་པོ་ཅིག་ཁོ་རང་བཞིན་འགྲོ་བསྡད་ཀྱི་ཡོད་རེད། ཁོ་སྐབས་དེ་དུས་འགྲེལ་བཤད་རྒྱབ་ཡ་དང་ཅིག་དགོས་མཁོ་ག་རེ་གཟིགས་ཀྱི་ཡོད་ན་དེ་གསལ་བཤད་བྱེད་ཡ་གོ་སྐབས་ཡག་པོ་ཡོད་རེད་བ། དེ་ནས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་འདས་པའི་དུས་ཚོད་ནང་ལོགས་ལ་སྲིད་སྐྱོང་གི་འོས་གཞི་ནང་ལོགས་ལ་ཡོད་པའི་གང་ཟག་ཁག་ཅིག་ལ་བཀའ་འདྲི་ཞུས་པའི་སྐབས་སུ། ད་སྒྲིག་འཛུགས་དེ་སྲ་བརྟན་གནས་དགོས་ཀྱི་ཡོད་ན་འདིའི་ནང་ལོགས་ལ་ཡོད་པའི་གི་ལས་བྱེད་རྣམ་པ་ཚོ་ལ་ཡ་ཚད་དང་ལྡན་པའི་ཟབ་སྦྱོང་ཕུལ་ཡས་རེད། ད་ག་ནང་བཞིན་གསོལ་ཕོགས་དང་དེ་འདྲའི་ཐོག་ལ་དགོངས་པ་བཞེས་ཀྱི་གསུངས་སོང་། བཀྲ་ཤིས་དབང་འདུས་ལགས་ཀྱིས་མ་འོངས་འཆར་གཞི་ག་རེ་ར་བྱོས་ན། རེད། ད་ངས་གལ་ཆེ་ཤོས་ཅིག་འདི་མཐོང་གི་འདུག་ད་ཅིག་ལས་བྱེད་གསར་པ་རིགས་འདི་ཚོ་མ་འོངས་པ་ལ་ཡ་སློབ་སྦྱོང་བྱས་བཞག་པ་དང་མི་གི་ཅིག་ཤེས་ཚད་དང་ཉམས་མྱོང་ལ་དཔག་པའི་ལས་ཀ་སྤྲད་དགོས་ཞེ་པོ་གལ་ཆེན་པོ་རེད་བསམ་གི་འདུག་ད་བར་སྐབས་ཅིག་ང་ཚོའི་བོད་མི་སྒྲིག་འཛུགས་ནང་ལ་ཡ་ཁ་ཤས་ཁྲིམས་སློབ་སྦྱོང་བྱས་ཡོད་རེད། ཁ་ཤས་ཚན་རིག་སློབ་སྦྱོང་བྱས་ཡོད་རེད། ཁ་ཤས་ཀྱིས་རྩིས་སློབ་སྦྱོང་བྱས་ཡོད་རེད་དེ། སློབ་སྦྱོང་ག་རེ་བྱས་ཡོད་མེད་ཞིབ་འདིར་ཞེ་དྲག་མ་ལྟ་བྱས་འདུག་སེ་རེད། ཅིག་ག་ལ་བར་ད་ཅིག་མིག་བཙུམ་བཏང་བཞག་མཁན་འགྲོ་བཞིན་འདི་འདྲའི་གི་མི་མང་པོ་གཞོན་སྐྱེས་མང་པོ་ཅིག་ཨ་ནི་སོ་སོ་སོ་སློབ་སྦྱོང་བྱས་པ་དང་ལས་ཀ་བྱས་པ་གཉིས་བར་ལས་ཀ་བར་ལ་ཡ་ནི་འབྲེལ་བ་མེད་པ་ཆགས་ནས་འདི་འདྲའི་གི་ཨ་ནི་སེམས་ཤུགས་ཆག་འགྲོ་མཁན་དང་ཡང་ཅིག་ཁ་ཤས་ལ་ནི་སོ་སོ་གི་ནུས་པ་གང་ཚང་སྟོན་མ་ཐུབ་མཁན་འདི་འདྲའི་དཀའ་ངལ་འདུག་ད་རྩ་བའི་སྤྱིར་བཏང་ཕོགས་དང་མཐུན་རྐྱེན་དེ་ཚོ་ད་ག་ལ་ག་ཙམ་ཡག་པོ་ཡོད་རེད། ད་ཡིན་ན་ཁོ་ཡག་པོ་ཚད་མེད་དུས་སྒང་ལ་ཡ་དུས་ཚོད་ལ་དཔག་པའི་མཐུན་རྐྱེན་ད་སྤྲད་དགོས་བྱེད་ཀྱི་རེད་བ་དེ། གོང་ལ་གསུངས་པ་ནང་བཞིན་རེད། རྩིས་ཐོན་མཁན་ཚོ་ལ་ཡ་རྩིས་སློབ་སྦྱོང་དང་ཁྲིམས་ཐོན་མཁན་ཚོ་ཁྲིམས་ཀྱི་སློབ་སྦྱོང་ད་སྒྲིག་འཛུགས་ཀྱི་ལས་དོན་ནང་ལོགས་ལ་ཡ་ཁ་ཡོད་ལག་ཡོད་ཀྱི་དེ་འདྲས་བྱུང་ཐུབ་ཀྱི་རེད་བསམ་པ་ཞིག་དགོངས་ཀྱི་ཡོད་ན། ལས་བྱེད་ཅིག་ཡིན་པ་ཡིན་ན་དབུས་ལ་ཕྱག་ལས་གནང་དགོས་ཀྱི་རེད། དེ་ནས་ས་གནས་ས་ཐོག་གཞིས་ཆགས་ཁག་ལ་ཡ་ཕྱག་ལས་གནང་དགོས་ཀྱི་རེད། སོ་སོའི་སློབ་སྦྱོང་ལ་དཔག་པའི་ཕྱག་ལས་དེ་འདྲས་བསྐྲུན་ཐུབ་ཀྱི་ཡོད་པ་ཞིག་དགོངས་ཀྱི་ཡོད་ན། རེད། ད་འདི་ཚོ་སྤྱི་ཡོངས་ཀྱི་སྤྱི་བཏང་གཞིས་ཆགས་ཁག་དང་འཛིན་སྐྱོང་རང་ཆེད་དུ་ཡིན་ན་འགྲིག་གི་ཡོད་རེད་བ། ད་ཡིན་ན་ང་ཚོ་ཅིག་ཁ་ཤས་འདི་སྔོན་ལ་ཁྲིམས་སློབ་སྦྱོང་བྱེད་རྒྱུ་དེ་ཚོ་ཨ་ནི་གསར་འགྱུར་ཀློག་བཅུག་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་བསྡད་དུས་རང་བཞིན་གྱིས་ཡང་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཁྲིམས་སློབ་སྦྱོང་བྱེད་རྒྱུ་དེ་ཁོ་ཁྲིམས་རང་ནང་ལ་ཡ་གོ་སྐབས་ཕུལ་དགོས་ཀྱི་རེད་བསམ་གྱི་ཡོད། དེ་མ་ཡིན་གྱི་ད་ཅིག་རྩིས་དང་དེ་འདྲ་བྱས་ཡོད་ན་ཁོ་གཞིས་ཆགས་ནང་ད་རིམ་པས་ཡང་ཁོ་གནས་རིམ་ཡར་ཡར་འགྲོ་དུས་རང་འཇགས་བསྡད་ཡ་དེ་གལ་ཡོད་མ་རེད་བ། ད་འགོ་སྟོད་རིང་ལ་དེ་ཚོ་གང་ཐུབ་ཐུབ་ཀྱིས་ང་ཚོས་བཟོ་དགོས་དེ་གལ་ཆེན་པོ་བསམ་གྱི་ཡོད། རྒྱུན་གནས་ཀྱི་ནང་ལོགས་ལ་ད་ལྟ་གཞིས་ཆགས་ཁག་ལ་ཡ་འཛུགས་སྐྲུན་དང་བཟོ་ལས་ཀྱི་ལས་གཞི་རྒྱ་སྐྱེད་གཏང་གི་ཡིན་གསུང་གི་འདུག་འདིའི་འཆར་གཞི་འདི་སྲིད་སྐྱོང་གི་འོས་མི་གཞན་ཁག་ཅིག་ལ་ཡ་གཅིག་མཚུངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བཀྲ་ཤིས་དབང་འདུས་ལགས་ཀྱིས་གཞིས་ཆགས་ཁག་ལ་ཡ་འཛུགས་སྐྲུན་གྱི་ལས་གཞི་འདི་འདྲའི་ང་ཚོ་སྤེལ་ཐུབ་ཀྱི་རེད་བསམ་པ་གི་གདེང་ཚོད་ག་ཚོད་ཚོད་ན། ད་གཞིས་ཆགས་མི་མང་པོ་ཅིག་ག་རེ་བྱས་ནས་ཐོན་འགྲོ་དགོས་ཟེར་ན་གཞིས་ཆགས་ནང་ལ་ཡ་འཚོ་བའི་བསྟི་གནས་མེད་པ་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་དཔེར་ན་ཞིང་པ་ཡིན་པ་ན་ཞིང་པ་བྱེད་མཁན་དེ་ཚོ་ལ་ཡ་ནི་མཐུན་རྐྱེན་སྦྱར་ནས་ཞིང་པ་དེ་དུས་ཡུན་ཡོད་མཁན་ལོ་གཞོན་པ་ཚོ་ལ་ཡ་དེང་དུས་ཀྱི་འཕྲུལ་ཆས་མང་པོ་བེད་སྤྱོད་བཏང་ཐོག་ནས་བཟོ་ཐུབ་པ་ཡིན་ན་ཨ་ནི་ཞིང་པ་མང་པོ་ཅིག་རང་བཞིན་གྱིས་ཨ་ནི་ལོ་གཞོན་པ་ནང་ལ་ཞིང་པ་མང་པོ་ཅིག་དོན་གཉེར་སླེབས་ཡོང་གི་བསམ་གྱི་འདུག་འདི་ནང་བཞིན་ངའི་ལས་འཆར་གཅིག་ག་རེ་ཟེར་ན་ཨ་ནི་ང་ཚོ་གཞིས་ཆགས་མང་པོ་ཞིག་ནང་ལ་ཡ་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་བཟོ་དགོས་ཀྱི་འདུག་དཔེར་ན་སྦེལ་ཀོབ་པེ་འདྲ་བོ་ཡིན་པ་ནི་ཉི་མ་ལ་ཡ་ནི་མི་10000་ནས་15000་བར་ནམ་རྒྱུན་འགྲུལ་པ་དེ་འདྲ་སླེབས་བསྡད་ཀྱི་ཡོད་རེད། ད་ཊུ་རི་སི་ཊི་ལབ་དགོས་རེད་བ། འདི་ཚོ་ལ་ཡ་ང་ཚོ་བེད་སྤྱོད་བཏང་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་མགྲོན་ཁང་ཚད་དང་ལྡན་པ་དེ་འདྲ་ཡིན་པ་རེད། ཚོང་ཁང་དང་དེ་འདྲའི་གི་ཁྲོམ་ར་དེ་འདྲ་བཟོ་ཡ་ཡིན་ན་རེད། འདི་དང་འདི་འབྲེལ་བ་ད་ཅིག་ལས་གཞི་བཙུགས་བྱས་ནས་གང་ལྟར་མི་མང་པོ་ཅིག་གིས་ནི་ཚོང་རྒྱབ་ས་དང་ལས་ཀ་བྱེད་ས་ཡོད་པ་གི་ལས་གཞི་བཙུགས་དགོས་ཀྱི་འདུག་ངས་འདི་བསམ་གྱི་ཡོད་རེད། དེ་འདྲས་གསུངས་པ་ཡིན་ན་ད་མ་འོངས་པ་ལ་སྲིད་སྐྱོང་འཁྱོལ་བ་ཡིན་ན་སྒྲིག་འཛུགས་ཀྱི་ངོས་ནས་ཚོང་སྐྱོན་གྱི་ཡིན་གསུང་གི་ཡོད་རེད་པས། རེད། ད་ཚོང་རྒྱག་གི་ལབ་ན་ང་ཚོ་ཐད་ཀར་ཚོང་རྒྱག་ཡོད་མ་རེད། ད་འདི་འདྲས་ཀྱི་ལས་གཞི་བརྩམས་མཁན་ལ་ཡ་མཐུན་འགྱུར་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་དང་འདི་ནང་བཞིན་གྱི་ད་ང་ཚོ་ལས་འཆར་འདི་འདྲ་སྤྱི་བཏང་ཚོང་པ་ཡིན་ནའི་རེད། ཞིང་པ་ཡིན་ནའི་རེད། འདི་ཚོ་མཐུན་འགྱུར་ཡོད་རེད། ད་ནི་ང་ཚོ་ཐད་ཀར་ང་ཚོ་བོད་མི་སྒྲིག་འཛུགས་ཚོང་རྒྱག་ངས་ལབ་ཀྱི་མེད། འདི་ནང་ལ་ཡ་ད་འདི་འདྲས་ཀྱི་ལས་གཞི་བརྩམས་མཁན་ཚོ་ལ་ཡ་དམིགས་བསལ་མཐུན་རྐྱེན་དང་ནི་ ད་ཅིག་སྦྱོང་བརྡར་དང་ག་རེ་དགོས་དགོས་ན་དེ་ཚོ་ཐབས་ཤེས་བྱེད་ཡ། ད་འདི་ནང་བཞིན་གྱི་དེ་ཚོ་ལ་ཡང་བོད་མིའི་སྒྲིག་འཛུགས་ཐད་ཀར་དངུལ་མེད་པ་ཡིན་ནའི་ཚོང་པ་ཆེན་པོ་དེ་འདྲས་ཀྱི་ད་དངུལ་མ་རྩ་འཛུགས་མཁན་དེ་འདྲས་ཐབས་ཤེས་བྱས་ནས་ང་ཚོ་ལས་གཞི་ཆེན་པོ་དེ་འདྲ་བརྩམས་ཐུབ་པ་བྱེད་དགོས་ཀྱི་འདུག་ཟེར་ཡོད་དེ། ད་ལྟ་གཞིས་ཆགས་ཁག་ལ་ཡང་ད་མ་འོངས་པ་ལ་ལས་གཞི་སྤེལ་བའི་སྐབས་ལ། དཔེར་ན་ད་གཞིས་ཆགས་ཁག་ནས་ཕྱི་རྒྱལ་ཁག་ལ་ཕེབས་བཞུགས་རྒྱུ་བོད་པ་མང་པོ་ཡོད་རེད་བ། ཁོང་ཚོ་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ལས་གཞི་ཅིག་བརྩམ་གྱི་ཡིན་གསུངས་ཤག་དཔེར་ན་ད་ད་ལྟའི་བཀའ་ཤག་ཡོད་བཞིན་པ་འདི་གིས་དེ་སྔ་སྤུན་སྲིང་གི་ལས་གཞི་ཅིག་སྤེལ་བ་རེད། འདི་ཡིན་པ་ཡིན་ནའི་ཚགས་ཚུད་པོ་ཞེ་དྲག་བྱུང་ཡོད་མ་རེད། མ་འོངས་པ་ལ་བཀྲ་ཤིས་དབང་འདུས་ལགས་ཀྱིས་ཡང་དེ་འདྲའི་འདྲ་བོ་ལས་གཞི་སྤེལ་བ་ཡིན་ན་ཚགས་ཚུད་པོ་ག་ཚོད་བྱུང་ཐུབ་ཀྱི་རེད། Sister Village ལབ་ཡ་ཟེར་ན་སྤུན་སྲིང་གི་ནི་ལས་གཞི་འདི་དང་ངའི་ལས་གཞི་གཉིས་རྦད་ལོགས་ཀ་རེད། ད་ད་ལྟ་ངའི་ལས་གཞི་ན་ག་རེ་ཡོད་ཟེར་ན་ད་འདིའི་གྲས་འདི་ང་ཚོ་ད་ལྟ་ག་ལ་ག་ཙམ་བྱེད་བསྡད་ཀྱི་ཡོད་རེད། ཅིག་སྒྲིག་འཛུགས་ངོས་ནས་འདི་ལ་ཡ་རོགས་སྐྱོར་དང་ཁེ་པོ་ཡོད་མ་རེད་དེ། མི་མང་གི་ངོས་ནས་དཔེ་ཆུང་ཆུང་བཞག་པ་ཡིན་ན། 2010་ལོ་ལ་ཡང་ང་ཨ་རི་ཡོད་པའི་སྐབས་ལ་ཡང་ནི་མཚན་ཚོགས་ཅིག་ཚོགས། ཨ་ནི་འདི་ནས་ཡར་མར་ཞལ་འདེབས་ཏོག་ཙམ་བཏོན་ནས་ཡར་མར་སྒོར་མོ་འབུམ་ལྔ། སྒོར་མོ་འབུམ་ལྔ་ཁྱེར་ནས་ང་ཚོ་སྦེལ་ཀོབ་ཀྱི་ CST རྒྱ་གར་གཞུང་སློབ་གྲྭ་བོད་གཞུང་སློབ་གྲྭ་ཟེར་བ། འདི་ལོ་50་འཁོར་བའི་མཛད་སྒོ་དེ་ང་ཚོ་ཅིག་གྲ་རྒྱས་པོ་ངང་བཏང་ཡིན། དེ་དུས་སྒང་ལ་ཡ། ད་མ་རྩ་གཙོ་བོ་འདི་ང་ཚོ་ནིའུ་ཡོག་ལ་གནས་སྡོད་ཀྱི་ནི་ད་ལྟ་སྦེལ་ཀོབ་ཟུར་པ་མང་པོ་ཅིག་གྲ་སྒྲིག་བྱས་བཞག་པ་རེད། ད་དེ་འདྲའི་འདྲ་བོ་དེ་འདྲ་ད་འདི་ནང་བཞིན་གྱི་ད་ལྟ་ཅིག་ད་ས་ཁུལ་མང་པོ་ཅིག་རོགས་པ་བྱེད་ཀྱི་ཡོད་རེད། ད་ཨོ་རི་ས་ནས་བྱས་ནས་ཧུན་སུར་ནས་བྱས་ནས་མོན་གྷོ་ནས་བྱས་ནས་ད་འདི་ལས་གཞི་འདི་ངས་ཀྱི་ཚགས་ཚུད་རུ་བཏང་གི་ཡིན། འདི་ཚོ་གི་ད་འགོ་ཁྲིད་ཟེར་བ་རེད་བ། ད་འགན་འཁྱེར་མཁན་ཚོ་ལ་ཡ་ནི་བོད་མི་སྒྲིག་འཛུགས་ནས་ཅིག་ཆེ་མཐོང་སྤྲད་ཡ་དང་འདི་ཚོ་ལ་ཡ་རོགས་སྐྱོར་ག་རེ་དགོས་ཀྱི་ཡོད་ན། རྒྱུན་ལས་ཀྱི་ནང་ལོགས་ལ་དོན་ཚན་གཅིག་འདི་འཁོད་བསྡད་ཀྱི་འདུག་བཀྲ་ཤིས་དབང་འདུས་ལགས་ཀྱིས་སྡོད་ཁང་འདི་མེད་དུ་མི་རུང་བ་རེད། ཨ་ནི་ཕྱིས་སུ་ད་བོད་ནས་ཚུར་ཕེབས་བཞུགས་མཁན་རྣམ་པ་ཚོ་ལ་ཡ་སྡོད་ཁང་གི་མཐུན་རྐྱེན་འདི་ངེས་པར་དུ་བསྐྲུན་ཐུབ་པ་གནང་གི་ཡིན་གསུངས་ཤག་འདིའི་ཐོག་ལ་ཡིན་པ་ཡིན་ན་འདས་པའི་བཀའ་ཤག་རིམ་པས་ཀྱི་མཐུན་རྐྱེན་སྦྱར་ཡོད་རེད། ལྷག་པར་དུ་སྡོད་ཁང་གསར་སྐྲུན་མང་པོ་ཞེ་དྲག་གནང་ཡོད་རེད། ཉེ་བའི་དུས་ཚོད་ལ་ཡ། ད་ག་ནང་བཞིན་ད་ལྟ་ཉེ་ཆར་རང་འཛིན་སྐྱོང་བཀའ་ཤག་ནས་ས་ཁང་དང་དེ་འདྲའི་སྡོད་ཁང་ཐོག་ལ་ཡ། དགོས་ཀྱི་ཡོད་པ་ཡིན་ན་ཨ་ནི་གཞིས་ཆགས་ཁག་ལ་ཡ་ད་ལྟ་ང་ཚོའི་ས་ཞིང་ལྷག་བསྡད་རྒྱུ་དེ་ཚོ་ལ་ཕར་བཏང་གི་ཡིན་ཟེར་བྱས་ནས་གསལ་བསྒྲགས་ཅིག་གནང་ཟིན་པ་རེད། ད་ཡིན་པ་ཡིན་ནའི་གནད་དོན་འདིའི་ཐོག་ལ་ཡ་དཀའ་ངལ་ཆེ་ཤོས་གཅིག་དེ་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བ་ཡིན་ནའི་གང་ཟག་ཁག་ཅིག་གིས་ད་སོ་སོའི་གི་འདོད་པ་ཡོད་སའི་གི་ས་ཆ་འདི་ལ་ཡ་སྡོད་ཁང་ཅིག་མ་རག་པ་ཡིན་ན་གཞུང་གིས་གནང་པ་ཡིན་ནའི་ཕན་གྱི་མི་འདུག་འདིའི་དཀའ་ངལ་འདི་ག་འདྲས་སེལ་ཐུབ་ཀྱི་རེད་མ་འོངས་པ་ལ། ངས་འདི་རྩ་བའི་2015འི་གི་ལས་འཆར་ནང་ལ་ཡ་ད་ག་རང་གསལ་ཡོད་རེད། ཕྱིས་སུ་80%ཚུར་ནི་བོད་ཚུར་ཕེབས་འདོད་ཚོ་དེ་ཚོ་མཐུན་རྐྱེན་མེད་དུས་སྒང་ལ་ཡ་ང་འདི་མཐུན་རྐྱེན་འདི་དགོས་ངེས་ཅན་ཞིག་རེད་འདུག་ད་ཡིན་ནའི་ད་ད་ལྟ་ཅིག་མཐུན་རྐྱེན་ག་བ་སྦྱར་ཐུབ་འདི་མ་གཏོགས་ཅིག་མི་ག་བ་ཡོད་འདི་ལ་ཡ་མཐུན་རྐྱེན་ཚང་མ་སྦྱར་ཐུབ་ཁག་པོ་ཆགས་ཀྱི་ཡོད་རེད། ད་འདི་ནང་བཞིན་ད་ལྟ་དཔེར་ན་ང་ཚོ་གཞིས་ཆགས་ནང་ལ་ཡ་ད་མི་མང་པོ་ཅིག་ཕྱི་ལོགས་ཕྱིན་བྱས་དེ་འདྲའི་ས་ཆ་སྟོང་མང་པོ་ད་འདི་ཚོ་ང་ཚོ་བེད་སྤྱོད་ཡག་པོ་བཏང་དགོས་རེད་བསམ་གྱི་འདུག་ད་འདི་ཚོའི་ནང་ལ་མཐུན་རྐྱེན་སྦྱར་ཡ་རེད། ད་མི་རིགས་གཅིག་ཁོ་རང་ཚོ་ང་བསྡད་ས་དེ་ནི་ཤར་ལ་ཡིན། ཨ་ནི་སྦེལ་ཀོབ་དང་ཧུན་སུར་ཀོ་ལི་གྷལ་དུ་བ་མཐུན་རྐྱེན་ཡིན་པ་ཡིན་ན་ང་ཡོང་ཐུབ་ས་མ་རེད་ད་བྱས་ཡ་མ་རེད། བོད་གཞུང་མཐུན་རྐྱེན་དེ་སྤྲད་རོགས། ད་དེ་ནང་བཞིན་གྱི་ད་ད་ལྟ་ཅིག་ཡང་སྔོན་མ་66་ནས་ཚུར་སླེབས་བསྡད་པ་དེ་འདྲ་ད་ལྟ་གི་ཁང་པ་མ་རག་པ་དེ་འདྲ་ཡང་ག་ལ་ག་ཙམ་འདུག་ཅིག་ཀུ་ལུ་མ་ན་ལི་དེ་གཡས་གཡོན་དང་ལྡེ་ར་ལྡུན་གཡས་གཡོན། ད་ད་ལྟ་ཅིག་དེ་ང་ཚོ་དཀའ་ངལ་ག་རེ་ཟེར་ན་བལ་ཡུལ་ནང་ལ་ད་ད་ལྟ་ཡང་ཅིག་དཀའ་ངལ་ཆེན་པོ་དེ་འདྲ་ཡོད་རེད། བལ་ཡུལ་ནང་ལོགས་ལ་ད་ད་ལྟ་ཡིག་ཆའི་དཀའ་ངལ་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཉེ་ཆར་བྱུང་བཞག་པའི་དཀའ་ངལ་ཅིག་མ་རེད། རྒྱུན་རིང་པོ་ནས་ཡོད་བསྡད་པ་ཅིག་རེད། མ་འོངས་པ་ལ་བཀྲ་ཤིས་དབང་འདུས་ལགས་ཀྱིས་འདི་ཁ་ཡོད་ལག་ཡོད་ཀྱི་འདི་དཀའ་ངལ་སེལ་ཐབས་ལ་ཡ་ཐབས་ལམ་འདྲ་བོ་ཅིག་ག་རེ་ཡོད་ན། ད་ངས་འདི་ཐབས་ལམ་གཉིས་མཐོང་གི་འདུག་གཅིག་འདི་ད་ལྟ་ཨ་རི་ལ་གཞིས་སྐྱོད་བྱེད་ཡ་སྔོན་མ་ལས་འཆར་ཞིག་ཡོད་རེད། འདི་བར་ལམ་བྱས་ནས་ད་ཁོ་འདུག་ཟེར་ནས་ཅིག་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་སོང་། འདི་དཀའ་ངལ་ག་རེ་ཟེར་ན་བལ་ཡུལ་གཞུང་གིས་ཡིག་ཆ་སྤྲད་ཀྱི་མེད་ཟེར་ནས་འདི་ལབ་པ་རེད། ད་འདི་ལ་ཡ་ང་ཚོས་ཀྱི་ད་བལ་ཡུལ་གཞུང་ནས་ཡིག་ཆ་སྤྲད་ཀྱི་མེད་པ་ཡིན་ན་ཨ་ནི་ང་ཚོ་ཚུར་ཅིག་Red Cross ཟེར་ཡ་དང་དེ་འདྲས་ཀྱི་ཚོགས་པ་ཆེན་པོ་དེ་འདྲ་ཡོད་རེད། དེ་འདྲས་ཀྱི་ཡིག་ཆ་སྤྲད་ནས་ང་ཚོ་བཏང་ཡ་ཡང་ཐབས་ཤེས་ཅིག་བྱེད་ཡ་རེད། ད་འདི་བལ་ཡུལ་རང་ནས་ཁ་ཐུག་བཏང་ཐུབ་ཡོད་ན་མེད་ན་ཧ་གོ་མི་འདུག་དེ་ད་གང་ཡིན་བལ་ཡུལ་གཞུང་དང་འབྲེལ་བ་བྱ་དགོས་རེད་བ། ད་འདི་མེད་ན་ཨ་ནི་ཚུར་རྒྱ་གར་ལ་ཡ་ཚུར་རྒྱ་གར་གཞུང་མཉམ་དུ་སྐད་ཆ་བཤད་ན་མི་དེ་ཚོ་ཚུར་རྒྱ་གར་ལ་ཡ་ཚུར་སྐད་བཏང་འདི་ནས་ཨ་ནི། Travel Document བཟོ་དགོས་ན་IC བཟོ་དགོས་ན་འདི་འདྲ་བཟོས་བྱས་ལས་གཞི་འདི་མུ་མཐུད་ནས་ཐབས་ཤེས་བྱེད་དགོས་འདུག་བསམ་གྱི་འདུག་ད་འདི་མ་ཡིན་གྱི་ད་དུང་ཡང་མི་ཡིག་ཆ་མེད་དེ་ངས་མི་དངོས་གནས་དཀའ་ངལ་ཡོད་པ་ཡིན་ན་ཨ་ནི་རྒྱ་གར་ནང་ལ་ཡ་ཚུར་ཡོང་བྱས་འདུག་བ་གཞིས་ཆགས་ནང་ས་སྟོང་པ་འདི་ཚོ་ག་ལེ་ག་ལེ་བགོ་འགྲེམས་བྱས་བྱས་ནས་གང་ལྟར་ད་གཞིས་ཆགས་འདི་སྟོང་མ་འགྲོ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་གཞིས་ཆགས་འདི་ནི་མང་པོ་ཞིག་ནང་མི་ཉུང་འགྲོ་གི་རེད་བ། ལགས། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། དེ་སྔ་བཀྲ་ཤིས་དབང་འདུས་ལགས་2015-16གི་སྲིད་སྐྱོང་འོས་བསྡུའི་སྐབས་ལ་བཞེངས་པའི་སྐབས་ལ་གསུངས་པ་ནང་བཞིན་བྱས་ནས་ད་རེས་སྲིད་བྱུས་བསྒྲགས་གཏམ་ནང་ལོགས་ལ་ད་ག་རང་འཁོད་བསྡད་ཀྱི་འདུག་དེ་སྤྱིར་བཏང་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བུ་ཕྲུག་གསུམ་ལས་མང་བ་སྐྱེས་པ་ཡིན་ན་དཔལ་འབྱོར་གྱི་འཚོ་སྣོན་སྦྱར་གྱི་ཡིན། ལྷག་པར་དུ་སྲི་ཞུ་ལས་བྱེད་ནང་ལོགས་ལ་སྤུ་གུ་བཙས་པ་ཡིན་ན་ཨ་ནི་ཟླ་བ་6གི་རིང་ལ་ཕོགས་ཡོད་གུང་སེང་དང་ལོ་1གི་རིང་ལ་ཕོགས་མེད་གུང་སེང་ཟེར་གྱི་སྲིད་བྱུས་ཤིག་བཞག་གནང་གི་ཡིན་གསུངས་ཤག་མ་འོངས་པ་ལ། དེ་དོན་ངོ་མའི་ཐོག་ལ་ལག་བསྟར་ཐུབ་ཀྱི་རེད། སྤྱིར་བཏང་འཛམ་བུ་གླིང་ནང་དབྱིན་ལན་དང་ལུང་པ་མང་པོ་ཞིག་ནང་ལ་སྲིད་བྱུས་དེ་འདྲ་ཡོད་རེད། ད་འདི་ལག་བསྟར་མ་ཐུབ་གལ་པོ་ཞིག་མཐོང་མི་འདུག་ད་ལྟ་ངའི་སྤུ་གུ་གསུམ་ལས་མང་བ་ཡོད་ན་ཨ་ནི་མི་ཚང་དེ་ལ་ཡ་སྤུ་གུ་གསོ་སྐྱོང་ཆེད་དུ་ནི་སྒོར་མོ་100000་ད་འདི་ད་གོ་ལས་སླ་པོ་རེད་བ། ད་དེ་ནས་དོན་ཚན་གཉིས་པ་དེ་དཀའ་ངལ་དེ་ག་རེ་ཟེར་ན་ང་ཚོ་བུད་མེད་ནུས་སྟོབས་སྐོར་ལ་ཡ་མང་པོ་ཞེ་པོ་ཅིག་གསུངས་འདུག་གི་བར་དེ་མཐའ་མ་དེ་ལ་ཡ་མར་བབས་ཡོང་དུས་སྒང་ལ་ཡ་བུད་མེད་ཚོ་ ད་ཅིག་ཕྲུ་གུ་སྐྱེ་བའི་སྐབས་ལ་ཡ་ཟླ་བ་གཉིས་མ་གཏོགས་གུང་སེང་ཡོད་མ་རེད་ད། ད་ངས་འདི་བོད་མིའི་སྒྲིག་འཛུགས་ཙམ་མ་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ཅིག་སྡེ་ཚན་ག་བ་ཡིན་ན་ཚང་མ་ནང་མཐུན་རྐྱེན་འདི་སྦྱར་དགོས་ཀྱི་འདུག་བུད་མེད་ཚོ་ཕྲུ་གུ་སྐྱེ་བའི་སྐབས་ལ་ཡ་ནི་ཅིག་ཕོགས་ཡོད་ཟླ་བ་6་དང་ཕོགས་མེད་ལོ་གཅིག་བྱས་ནས་ཕྲུ་གུ་ལོ་གཅིག་ཕྱེད་ཀ་ཆགས་པ་ཡིན་ན་ཕྲུ་གུ་བུ་བཅོལ་ཁང་བཅུག་ག་རེ་བྱེད་ཡ་ཡོད་པ་བྱས་ཟླ་བ་གཉིས་རྗེས་ལ་ཡ་ད་བུད་མེད་འདི་འདི་ལས་ཀ་བྱེད་གར་འགྲོ་དགོས་རེད། ད་ཕྲུ་གུ་ཉར་བསྡད་དགོས་རེད། ད་འདི་གཉིས་གཅིག་དང་མེད་རེད་མ་གཏོགས་གཅིག་གི་གཉིས་ཀ་ཡོང་ཡ་ཡོད་མ་རེད་བ། ཕྲུ་གུ་གལ་ཆེན་པོ་བརྩི་མཁན་དེ་ཚོ་ལས་ཀ་གཡུག་གི་ཡོད་རེད། ལས་ཀ་གལ་ཆེན་པོ་དེ་ཚོ་ཕྲུ་གུ་འདི་ཕྲུ་གུ་བཟོ་གི་ཡོད་མ་རེད། མཐུན་རྐྱེན་དེ་ཨ་མ་ལགས་ཚོ་གཅིག་པོ་ཆགས་སྡོད་ཀྱི་རེད། པཱ་ལགས་ལ་དེ་མཐུན་རྐྱེན་དེ་ག་ཚོད་ཙམ་ཡོང་གི་རེད། ད་དེ་ལུང་པ་སྤྱིར་བཏང་འཛམ་བུ་གླིང་ལ་དེ་འདྲའི་པཱ་ལགས་ལ་ཡ་ཞེ་པོ་ཞེ་པོ་དགོས་ངེས་ཡོད་མ་རེད། ལུང་པ་ཁ་ཤས་ཁ་ཤས་ན་ཡང་ཟླ་བ་གཅིག་གཉིས་དེ་འདྲའི་གུང་སེང་མཐུན་རྐྱེན་སྤྲད་ངེས་འདུག་ད་ཡིན་ན་ཁོ་འདི་མ་འོངས་པར་ང་སྲིད་སྐྱོང་ཆགས་པ་ཡིན་ན་དེ་ང་ཚོ་གཅིག་གྲོས་བསྡུར་བྱས་བྱས་ནས་པཱ་ལགས་ལ་ཡང་གཅིག་ཟླ་བ་གཅིག་གཉིས་དགོས་ཀྱི་ཡོད་ན་དེ་ནང་བཞིན་མཐུན་རྐྱེན་སྦྱར་ཐུབ་ཀྱི་རེད་བསམ་གྱི་འདུག་ལགས། དེ་ནས་རྒྱུན་ལས་ནང་ལོགས་ལ་དེ་གཅིག་འདི་གསུངས་ཤག་ད་ལྟ་ཕྱི་རྒྱལ་ཁག་ལ་ཡང་ང་ཚོ་གཞིས་ཆགས་བཙུགས་ཐབས་གནང་གི་ཡིན། ཕྱི་རྒྱལ་ཁག་ལ་གཞིས་ཆགས་བཙུགས་ཐུབ་ཀྱི་རེད། ད་ང་ཚོ་50 59་60་ནང་ལ་ཡ་ཐོག་མ་དེ་སླེབས་པའི་སྐབས་ལ་ཡ་གཞིས་ཆགས་བཙུགས་རེད་བ། དཀའ་ལས་ཞེ་པོ་བྱུང་ཡོད་རེད། སྐབས་དེ་དུས་སྒང་ལ་ང་ཚོ་ཕ་མ་ཚོ་འདི་བྱས་ནས་དེ་དེང་སང་གཅིག་བཙུགས་པ་ན་ལས་སླ་པོ་རེད། གཉིས་ལྡན་ནི་ད་ཨ་རི་འདྲ་བོ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནང་ལ་ཡ་ཕར་ཞིང་ས་དེ་ཚོ་ཁ་ཤས་གོང་ཞེ་པོ་ཆེན་པོ་མ་རེད། གལ་སྲིད་ཉོ་དགོས་བྱུང་བ་ཡིན་ན་ད་དེ་ཚོ་ལ་ཡ་གཞུང་ལ་ཞུས་པ་ཡིན་ན་ངས་100%་གཞུང་གི་ས་ཆ་གནང་གི་རེད་བསམ་གྱི་འདུག་ད་བཙུགས་པའི་རྗེས་ལ་ཡ་ཕན་ཡོན་དེ་ཞེ་པོ་ཆེན་པོ་ཡོད་བསམ་གྱི་འདུག་ཕྱོགས་གཅིག་ནས་ང་ཚོ་སློབ་གྲྭ་བཙུགས་ཤིང་འདི་ནང་ལ་ཡ་ལོ་གཞོན་པ་སློབ་གྲྭ་ཡི་གེ་སྦྱང་ས་ཡོད་རེད། ཕྱོགས་གཉིས་ནས་ད་ད་ལྟ་རྒན་གོག་མང་པོ་ཞེ་པོ་ཅིག་ལོ་རྒན་པ་དེ་ཚོ་གཞིས་ཆགས་འདི་ཁ་ཤས་ནང་བསྡད་ས་ཡོད་པ་ཡིན་ན་ཨ་ནི་རྗེས་ལ་དགོངས་པ་འགྲོ་བྱས་ཨ་ནི་ཁོ་ཅིག་ལྷོད་ལྷོད་རེ་ཞུས་ཡོང་གི་རེད་བསམ་གྱི་ཡོད་དེ། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་འགྲོ་གྲོན་ཆེ་ཤོས་དེ་ཕྱི་རྒྱལ་ཁག་ལ་ཡོད་པའི་དོན་གཅོད་ལས་ཁུངས་ཁག་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་གཞིས་ཆགས་དེ་འདྲའི་བཙུགས་བྱས་པ་ཡིན་ན་ཡང་གཞིས་ཆགས་ཁག་གི་འགྲོ་སོང་གང་ཚང་གཞུང་ནས་བཏང་དགོས་ཡ་གི་གནས་སྟངས་དེ་འདྲའི་ཆགས་མ་སྲིད་པ་མ་རེད། སོང་ཙང་མ་འོངས་དཔལ་འབྱོར་དེ་ཚོའི་ཐོག་ལ་ཡང་དགོངས་པ་ག་འདྲ་ར་བཞེས་ཀྱི་ཡོད་ན། ངེད་ཀྱིས་གཞིས་ཆགས་བཙུགས་པའི་སྐབས་ལ་ཡ་འདི་གང་ཚང་ང་ཚོ་འདུལ་བ་ལ་ནང་བཞིན་རིན་མེད་སྟེར་བ་དེ་འདི་འདྲའི་ངས་ལབ་ཀྱི་མེད། ད་ང་ཚོའི་ཕན་ཕར་ལ་ཨ་རི་འདུལ་བ་ཡིན་ན་ད་ཅིག་ཨེ་པར་ཊི་མེན་ཊི་སིས་ཊེམ་ལབ་རོ། རྒྱ་གར་ཡིན་པ་ཡིན་ན་གཞུང་ནས་མཐུན་རྐྱེན་ཅིག་སྦྱར་བྱས་ནི་ཤུགས་ཆེ་དེ་ཁོ་མི་དགོས་ངེས་ཚོ་ལ་ཡ་ཕར་འགྲོ་སོང་དུ་བགོ་བཤའ་རྒྱག་ནས་ནི་གཏོང་ཡ་རོ། ད་དེ་བརྒྱ་ཆ་20-30་ལ་ཡ་མཐུན་རྐྱེན་སྦྱར་ཐུབ་པ་ཡིན་ན་ད་ངེད་ཀྱི་རླབས་ཆེན་རེད་བསམ་གྱི་ཡོད། ཨ་རི་གི་ཨིསྟ་ཀོསྟ་ལབ་རོ། ཤར་ཕྱོགས་ལ་ཡ་ས་ཆ་གཅིག་ལ་ཡ་ཨེ་ཀར་500-600་ཟེར་ན་མི་སྟོང་ཕྲག་ཁ་ཤས་དེ་ས་ཡོད་གཞིས་ཆགས་དང་ཝེསྟ་ཀོསྟ་ལ་གཅིག་འདི་ནས་ཡུ་རོབ་ནང་གཅིག་ཁེ་ན་ཌ་གཅིག་འདི་འདྲས་ལྔ་དྲུག་ཞིག་འདུག་ཟེར་ནས་ལས་ཤག་འགོ་བཙུགས་ཐུབ་པ་ཡིན་ན་འདིའི་གིས་ང་ཚོ་ད་ཅིག་སྐད་ཡིག་སྲུང་སྐྱོབ་དང་མི་རིགས་སྲུང་སྐྱོབ་ག་རེ་ཡིན་ན་འདི་ཐོག་ལ་ཡ་ད་ཕན་ཐོགས་ཆེན་པོ་འདུག་བསམ་འདུག་ཡིན་ན་ངས་འདི་ཚང་མ་རིན་མེད་སྤྲད་སྐད་ཆ་མེད། ལགས། དེ་ནས་གཉིས་པ་འདི་ད་ལྟ་ཤེས་ཡོན་ཆགས་བསྡད་ཀྱི་འདུག་ཤེས་ཡོན་གྱི་དོན་ཚན་དང་པོ་ད་ག་རང་ལ་འདི་གཅིག་གསུངས་བསྡད་ཤག་སྐད་ཡིག་འདི་མི་རིགས་ཀྱི་བླ་སྲོག་ལྟ་བུ་ཅིག་རེད། ཨ་ནི་སོང་ཙང་མ་འོངས་པ་ལ་ཡ་བོད་ཀྱི་སྐད་ཡིག་མི་ཉམས་གོང་འཕེལ་དང་རྒྱུན་འཛིན་ཐུབ་ཐབས་ལ་ཡ་འབད་བརྩོན་གནང་གི་ཡིན་ཟེར་བྱས་ནས་གསུངས་ཤག་དེ་འབད་བརྩོན་ག་འདྲ་བྱས་བྱས་ནས་གནང་རྩིས་ཡོད་ན། རྩ་བའི་སྤྱིར་བཏང་ང་ཚོ་ད་རྒྱ་གར་ནང་ལ་ཡ་དེ་ཙམ་དཀའ་ངལ་ཡོད་མ་རེད། ད་ག་ད་ཅི་ངས་གོང་ཞུས་པ་བཞིན་ང་ཚོ་གཞིས་ཆགས་བཙུགས་ཤིང་ད་གཞིས་ཆགས་ནང་སྐད་དང་རིག་གཞུང་ག་ལ་གང་འཚམ་སྲུང་སྐྱོབ་ཐུབ་ཡོད་རེད། ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་26་ནང་ལ་ཡ་ནི་དཔེ་དེ་འཐོར་ཡོང་དུས་སྒང་ལ་ཡ་ད་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དཀའ་ངལ་ཞེ་པོ་ཆགས་ཡོང་གི་རེད། ད་འདི་བྱེད་དུས་སྒང་ལ་ཡ་ད་ད་ལྟ་ངས་གཞིས་ཆགས་བཙུགས་ཡ་དང་འདི་ནང་བཞིན་གྱི་ད་བོད་རིགས་ཚོགས་པ་མང་པོ་ཞིག་ལ་ཚོགས་ཁང་ཡོད་མ་རེད། བོད་མི་སྒྲིག་འཛུགས་ནས་དངུལ་གཡར་དགོས་ཀྱི་ཡོད་ན་གཡར་བྱས་ནས་གང་ལྟར་མཐུན་རྐྱེན་སྤྲོད་ཐུབ་པ་བྱེད་མཁན་ཚོགས་ཁང་དེ་ཞེ་པོ་ཕན་ཐོགས་འདུག་ད་ཅིག་གཟའ་མཇུག་སློབ་གྲྭ་ཚོགས་པ་ཡིན་ནའི་རེད། ད་ཅིག་མི་མང་འཛོམས་ཡ་ག་རེ་ཡིན་པ་ཡིན་ན་དེ་ནང་བཞིན་གྱི་ད་ཅིག་ལོ་གཞོན་པ་ཚོ་བོད་སྐད་ལ་ཡ་དོ་སྣང་ཡོང་ཡ་ཆེད་དུ་ཀར་ཊུན་ཟེར་བ་རེད་བ། འདི་འདྲས་བཟོས་ཕྱིན་ད་དེ་ཚོ་ཡིན་པ་ངས་ག་ལབ་དགོས་ཟེར་ན། མ་འོངས་པ་འདི་ཚོ་འཛམ་བུ་གླིང་ཡར་ཐོན་ཅན་རྒྱལ་ཁབ་འདི་ཚོ་གི་ཞིབ་འཇུག་བྱས་ནས་བཟོས་བཞག་པའི་གི་ད་ཅིག་གློག་བརྙན་འདི་འདྲ་ཡོད་རེད། ཕྲུ་གུ་དགའ་པོ་ཡིན་ས་འདི་ཚོ་ཚུར་སྐད་ཚུར་བསྒྱུར་དགོས་འདུག་ང་ཚོའི་རང་གི་ཅིག་སྒྲུང་གསར་པ་འདི་འདྲ་དང་ད་ཅིག་སྔ་མོའི་གི་སྒྲུང་འདི་འདྲ་བཟོས་ཏེ་ཕྲུ་གུ་གི་དོ་སྣང་བྱེད་ཀྱི་མི་འདུག་ཞེ་དྲག་ཤེས་ཡོན་དང་འབྲེལ་བའི་གི་དོན་ཚན་གཅིག་འདི་གསུངས་ཤག་ད་ལྟ་དགེ་རྒན་ལས་བྱེད་རེད། ད་ག་ནང་བཞིན་ཕ་མ་ཚོ་ལ་ཡང་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དང་ཤེས་ཡོན་སྲིད་བྱུས་འདི་ལ་ཡང་ཡིད་ཆེས་འཕེར་བ་ཞིག་བཟོས་གནང་གི་ཡིན་ཟེར་བཞིན། ད་རྩ་བའི་ཤེས་ཡོན་སྲིད་བྱུས་འདི་གཏན་འབེབས་བྱས་བྱས་ལོ་14་ལྷག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་དགེ་རྒན་ལས་བྱེད་རེད། ད་ག་ནང་བཞིན་ཕ་མ་ཚོ་ལ་ཡང་ཤེས་ཡོན་སྲིད་བྱུས་འདིའི་ཐོག་ལ་གོ་རྟོགས་མེད་པ་དང་འདིའི་ཐོག་ལ་ཡང་ཡིད་ཆེས་འཕེར་བ་ཅིག་བྱུང་མེད་པ་གཟིགས་ཀྱི་ཡོད་ན། ད་ལྟ་གི་མང་པོ་ཅིག་དོགས་པ་ཟ་བསྡད་ཀྱི་འདུག་ད་ཕྲུ་གུ་འདི་ཨིན་ཇི་ཏག་ཏག་ཤེས་ཀྱི་རེད་པས་མ་རེད་པས་ཟེར། ད་འདི་ཚོ་ལ་ཡ་ངས་སྤྱིར་བཏང་དོགས་པ་བྱེད་དགོས་ཡ་མི་འདུག་ཡིན་པ་ཡིན་ནའི་ཕ་མ་མང་པོ་ཅིག་རང་བཞིན་གྱིས་ད་ཅིག་དོགས་པ་སླེབས་ཡོང་གི་རེད། ལྷག་པར་དུ་དགེ་རྒན་ཚོ་ཡིན་པ་ཡིན་ན་ད་ཅིག་སྔོན་མའི་གི་ལུགས་སྲོལ་དང་ཤེས་ཡོན་སྲིད་བྱུས་ལུགས་སྲོལ་གཉིས་ཁོ་མ་འདྲ་ཆགས་བསྡད་དུས་གང་འདི་ཚོ་ལ་ཡ་ཟབ་སྦྱོང་ཡག་པོ་སྤྲད་དགོས་དེ་གལ་ཆེན་པོ་ཞིག་རེད། ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་གཞིར་བཟུང་གི་ཟབ་སྦྱོང་ཡག་པོ་མ་སྤྲད་པ་ཡིན་ན་དེ་ནི་ཁོ་མར་བསླབ་ཡ་དེ་རང་བཞིན་གྱིས་ཡོང་མ་རེད་བ། དེ་ནང་བཞིན་གྱི་ད་ཕ་མ་ཚོ་ཡིན་པ་ཡིན་ན་ཤེས་ཡོན་སྲིད་བྱུས་འདི་གི་ཨ་ནི་ཅིག་མ་འོངས་པའི་ཕྲུ་གུ་མདུན་ལམ་དང་སྐད་ཡིག་དང་ག་རེ་ཐོག་ནས་དཀའ་ངལ་མེད་པ་དང་དེ་འདི་དངོས་གནས་སྲིད་བྱུས་ཡང་དག་པ་ཞིག་རེད། འདི་གོ་རྟོགས་སྤེལ་དགོས་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད་ངས། ད་ལྟ་ཤེས་ཡོན་སྲིད་བྱུས་ནས་འཕྲོས་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ཉེ་བའི་ཆར་ལ་རྒྱ་གར་གཞུང་གིས་ཤེས་ཡོན་སྲིད་བྱུས་གསར་བ་ཅིག་གཏན་འབེབས་གནང་ཡོད་རེད། སྲིད་བྱུས་འདི་བརྒྱུད་བྱས་རིམ་པས་རྒྱ་གར་ནང་ལོགས་ལ་ཡོད་པའི་གི་ད་བོད་པའི་སློབ་གྲྭ་ཁག་ལ་འགྱུར་བ་ཅིག་ བཏང་དགོས་བྱེད་ཀྱི་རེད་བསམ་པ་དྲན་གྱི་འདུག་སོང་ཙང་འདིའི་ཐོག་ལ་ཡ་བཀྲ་ཤིས་དབང་འདུས་ལགས་མ་འོངས་འཆར་གཞི་ར་ཞིག་ག་རེ་ཡོད་ན། རྒྱ་གར་གཞུང་གི་སྲིད་བྱུས་དེ་རྩ་བའི་ད་ལྟ་ད་ཅིག་ལོ་15་20་འགོར་གྱི་རེད། ད་ཡིན་ན་འདི་དང་ང་ཚོའི་ཤེས་ཡོན་སྲིད་བྱུས་གཉིས་དེ་ད་ལྟ་ཁ་ཚང་འདྲ་བོ་ཡོད་རེད། ད་འཛིན་གྲྭ་ལྔ་པ་བར་དུ་ཨིན་འགྲོ་སོ་སོ་ཕ་སྐད་མ་སྐད་ཟེར་བ་རེད་བ། ག་རེ་འདི་ནང་ལ་ཡ་བསླབ་དགོས་ཡ། སློབ་སྦྱོང་བྱེད་སྟངས་ཐོག་ནས་ཡིན་པ་ཡིན་ན་ད་བསྒྱུར་བཅོས་མང་པོ་ཞིག་འགྲོ་གི་ཡོད་རེད། ད་འདི་སྐབས་དང་དུས་བབ་ངས་ཀྱི་དེ་ང་ཚོའི་ཤེས་ཡོན་སྲིད་བྱུས་འདི་ནང་ལོགས་ལ་ཡ་ངས་འཛུལ་མ་ཐུབ་པའི་དཀའ་ངལ་མཐོང་མི་འདུག་དེ་ནང་བཞིན་གྱི་ཨ་ནི་ད་ལྟ་རྒྱ་གར་གཞུང་གི་སྲིད་བྱུས་གསར་པ་འདི་ངས་ཡག་པོ་ཞེ་པོ་མཐོང་གི་འདུག་ཕྲུ་གུ་ལ་ཡ་དེ་ག་ཙམ་གྱི་འགྲན་རྩོད་འདི་ཞེ་དྲག་མེད་པ་བྱས། ཨ་ནི་འདི་ནང་བཞིན་གྱི་སོ་སོ་སློབ་སྦྱོང་ག་རེ་བྱས་ཡོད་ན་སྔ་ས་ནས་ཨ་ནི་ཐག་ཆོད་ཡོད་རྒྱུ། ད་ལྟ་སྤྱིར་བཏང་ང་ཚོ་བོད་པའི་སློབ་གྲྭ་དང་འབྲེལ་བ་ཡོད་པའི་ཐོག་ནས་ད་དགོངས་ཚུལ་གཅིག་དེ་སློབ་གྲྭ་ཁག་ཟླ་སྒྲིལ་བཏང་དགོས་ཀྱི་འདུག་ཟེར་བྱས་ནས་གསུང་གི་ཡོད་རེད། བཀྲ་ཤིས་དབང་འདུས་ལགས་ཀྱིས་ད་ལྟ་འཆར་གཞི་ནང་ལོགས་ལ་ད་རང་མོས་མཐུན་གནང་གི་ཡོད་ས་རེད། མ་འོངས་པ་ལ་སློབ་གྲྭ་ཁག་ཟླ་སྒྲིལ་ག་འདྲས་བཏང་ཐུབ་ཀྱི་རེད། དཔེར་ན་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡོད་པའི་གི་སློབ་གྲྭ་དེ་གའི་འཛིན་སྐྱོང་མ་འདྲ་བ་ལྔ་ཆགས་བསྡད་ཀྱི་ཡོད་རེད། ད་འཛིན་སྐྱོང་ལྔ་ཡོད་པ་ནས་ད་སློབ་གྲྭ་སོ་སོ་འདི་ཁུ་བསྡུ་བྱས་ཡོད་རེད་བ། ད་ངས་གོ་ཡ་ལ་ཡ་བར་ཁམས་ཅན་ནི་ད་ལྟ་TCV སེ་ལུ་ཁུལ་དེ་སྒོ་བརྒྱབ་བྱས་ཟླ་ཤོད་སྤེལ་བ་དེ་འདྲའི་སྐད་ཆ་ཞིག་གོ་བསྡད་ཀྱི་འདུག་ད་དེ་འདྲ་བྱས་ནས་ད་ལྟ་སློབ་གྲྭ་TCV ཁྱབ་ཁོངས་ལས་སློབ་གྲྭ་དེ་15་ཡོད་པ་ཡིན་ན་དེ་སྤུ་གུ་ལ་དཔག་པའི་ཉུང་ཉུང་བཏང་ཡ་རེད། ད་ང་ཚོ་དཀའ་ངལ་ག་རེ་ཟེར་ན་ད་ལྟ་གཏན་འཇགས་སློབ་གྲྭ་ཁག་ཅིག་ལ་ཡ་བོད་པའི་སྤུ་གུ་10%་ཙམ་མ་གཏོགས་མི་འདུག་བ། 10 15་ཙམ་མ་གཏོགས་མི་འདུག་ད་དེ་ཚོ་རིགས་དེ་ཚོ་ང་ཚོས་ཀྱི་མུ་མཐུད་ནས་ཅིག་འཛིན་སྐྱོང་བྱེད་ཡ་གི་ཐབས་ཤེས་བྱས་བསྡད་པ་ཡིན་ན་ཨ་ནི་ཨབ་སུ་མ་བསྡུས་པ་དང་ཨ་ནི་འདི་གི་མི་གི་ནུས་པ་དེ་ས་ཆ་གཅིག་ལ་སྤུངས་མ་ཐུབ་ནས་ཞེ་པོ་འཐོར་བསྡད་འདུག་ད་ད་ལྟ་མང་པོ་ཞེ་པོ་བྱས་ནས་བོད་པའི་སྤུ་གུ་ཞེ་དྲག་མེད་པ་མང་པོ་ཆགས་བསྡད་ཡོད་ན་ད་དེ་ཚོ་ང་ཚོས་ཀྱི་འཛིན་སྐྱོང་ལག་པ་འཆང་བསྡད་པ་ང་ཚོ་དགེ་མཚན་ཟེར་མཁན་མཐོང་མེད་ནས། ལགས། ད་ད་ལྟ་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་གནད་འགག་གཅིག་དེ་འདི་གསལ་བསྡད་ཀྱི་འདུག་མ་འོངས་པ་ལ་ཡ་གོང་ས་མཆོག་གི་དགོངས་བཞེད་སློབ་གཉེར་གནང་ས་ཀྱི་བསྟི་གནས་ཁང་ཅིག་བཙུགས་ཀྱི་ཡིན་གསུངས་ཤག་དེའི་ཐོག་ལ་གསལ་བཤད་ཅིག་གནང་རོགས་གནང་ཞུ་གི་ཡིན། རེད། ད་འདི་ངེད་ཀྱི་སྤྱིར་བཏང་ང་ཚོ་འདི་ཀྲིཤ་ན་མུར་ཏི་ཕའུན་ཌེ་ཤན་གྱི་ལས་གཞི་བརྩམས་སྟངས་ཤིག་ཡོད་རེད། ད་ངས་ག་ལབ་དགོས་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་ད་ལྟ་བར་དུ་བཀའ་སློབ་ད་ཐོག་མར་འདུག་པ་ཡིན་ན་Good Heart ཟེར་འགྲོ་བ། ཨ་ནི་སེམས་བཟང་པོ། ད་དེ་ནས་Universal Responsibility འཛམ་གླིང་སྤྱིར་ཡ་འགན་འཁྱེར་དགོས་ཡོད། དེ་ནས་Ethics for New Millennium དེ་འདྲའི་སྐོར་ལ་བཀའ་སློབ་རབ་དང་རིམ་པས་བཀའ་སློབ་གནང་ཡོད་རེད། ཨ་ནི་དེབ་ནང་ལ་ཡོད་རེད། ད་ནི་ང་ཚོ་མང་པོ་ཅིག་འདི་ཐེངས་གཅིག་ཀློག་ཐེངས་གཅིག་བལྟས་བྱས་ཨ་ནི་དེ་ནས་སྐྱབས་བཅོལ་ལ་མ་གཏོགས་ཅིག་གི་དངོས་གནས་ཀྱི་ལག་བསྟར་ཐུབ་མི་འདུག་བ། སྐྱབས་མགོན་རིན་པོ་ཆེ་བར་སྐབས་ཅིག་སྦེལ་ཀོབ་ལ་ཡ་ཐེངས་གཅིག་ཆིབས་བསྒྱུར་གནང་བའི་སྐབས་འཁྲུངས་སྐར་ཅིག་ལ་ཡ་གསུངས་སོང་། འཁྲུངས་སྐར་གྱི་ཏག་ཏག་ཡག་ཤོས་གང་ཡིན་ཟེར་ན་ཁྱེད་རང་ཚོ་སེམས་བཟང་པོ། མི་ཡ་རབས་སྤྱོད་བཟང་བྱེད་རོགས་བྱེད་ལབ་ཡོད་རེད་བ། དེ་འདྲ་སོང་ཙང་ངེད་ཀྱི་study centers ད་ཅིག་སློབ་གྲྭ་དང་གཞིས་ཆགས་སྤྱི་ཁང་community center ཡོད་ས་དེ་ཚོ་ཚང་མ་ལ་ཡ་ནི་study center བྱས། འདི་མེད་ས་གི་ས་ཁུལ་མང་པོ་ཅིག་ལ་study group ལ་མི་ཚང་རེ་ནང་མི་ལྔ་དྲུག་བདུན་བརྒྱད་དགུ་བཅུ་དེ་འདྲའི་འཛོམས་བྱས་དེ་འདྲའི་study group བཟོས་ནས་ད་བདུན་ཕྲག་རེ་རེ་ལ་ཡ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཀྱི་ས་བཅད་ཅིག་paragraph ཟེར་གྱི་ཡོད་ནི་འདྲ། ད་སྡེ་ཚན་རེ་རེ་རེ་དེ་འདྲའི་འཚེ་བ་མེད་པའི་སྐོར་ཡིན་པ་ཡིན་ན་རེད། ཨ་ནི་ཅིག་ཡ་རབས་བྱེད་སྟངས་སྐོར་ཡིན་པ་ཡིན་ན་རེད། ད་ཅིག་འདི་སྐོར་གྲོས་བསྡུར་བྱས། བདུན་ཕྲག་གཅིག་ནང་ལ་ཡ་ཨ་ནི་སོ་སོ་འཚོ་བ་སྐྱེལ་བའི་སྐབས་ལ་ལག་བསྟར་བྱེད་འདི། ད་དོན་དག་ཡང་སྙིང་འདི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ང་ཚོ་ཉི་མ་ཉི་མ་འཚོ་བ་སྐྱེལ་བའི་སྐབས་ཚོང་པ་ཡིན་ནའི་རེད། ལས་བྱེད་ཡིན་ནའི་རེད། ཞིང་པ་ཡིན་ནའི་རེད། ད་སུ་ཡིན་པ་ཡིན་ནའི་རེད་བ། ཅིག་སློབ་ཕྲུག་ཡིན་པ་ཡིན་ནའི་རེད། ཚང་མ་གིས་ལག་བསྟར་བྱེད་ཐོག་ལ་ཡ་འབད་བརྩོན་བྱེད་དགོས་ཀྱི་འདུག་ཟེར། འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ལགས། བཀྲ་ཤིས་དབང་འདུས་ལགས། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སློབ་མའི་གི་སློབ་ཡོན་རེད། ད་ག་ནང་བཞིན་ཚུད་རྒྱུགས་ཀྱི་ཡིག་ཚད་མང་པོ་ཅིག་བཏང་དགོས་ཀྱི་ཡོད་རེད། དེ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་མ་འོངས་པ་ལ་བུ་ལོན་ཤེས་ཡོན་གྱི་ཐོག་ལ་ཡང་བུ་ལོན་གཡར་ཡས་ཀྱི་ལས་གཞི་བརྩམ་གྱི་ཡིན་གསུངས་ཤག་དེ་བུ་ལོན་དེ་ང་ཚོ་མ་འོངས་པ་ལ་སྒྲིག་འཛུགས་རང་གིས་གཡར་གནང་གི་རེད་པས། རེད། ད་ངས་ད་ལྟ་དཔལ་འབྱོར་ནང་ལ་ཡ་ཨ་ནི་དངུལ་ཁང་བཙུགས་གི་ལབ་ཡོད་འདུག་བ། འདི་ལས་འཆར་འདི་ད་ངོ་མ་2015་ནས་ངས་ལབ་བསྡད་ཡོད་རེད། དངུལ་ཁང་འདི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་བུ་ལོན་གཡར་education loan། ཕྱོགས་གཅིག་ནས་ག་རེ་ཟེར་ན་ང་ཚོ་རྒྱ་གར་ནང་ལ་ཡ་ད་སློབ་གྲྭ་ཕལ་ཆེར་ལྷག་པར་དུ་ད་ཅིག་རིགས་གཅིག་རྐང་འཛིན་ཐོག་སློབ་གྲྭ་སློབ་སྦྱོང་བྱེད་ས་ད་ཅིག་ཚོང་གི་ལྟེ་གནས་འདྲ་བོ་ཆགས་བྱས་ནས་ནི་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱིས་ད་ལྟ་སློབ་ཡོན་ཅིག་གནང་གི་ཡོད་རེད་དེ། ཡིན་ནའི་དེ་མ་འདང་བའི་དཀའ་ངལ་མང་པོ་ཞེ་པོ་ཅིག་འདུག་ད་ལྟ་ཟ་ཁང་ཐོག་སློབ་སྦྱོང་བྱེད་ཡ། སྨན་ཞབས་པ་སློབ་སྦྱོང་བྱེད་ཡ་དེ་ཚོ་སློབ་གྲྭ་ཁག་ཅིག་ལ་ཡ་འབུམ་གཅིག་ཕྱེད་ཀ་གཉིས་དེ་འདྲ་འགྲོ་གི་ལོ་ལ་ཡ། དེ་འདྲ་བྱེད་དུས་ཨ་ནི་ད་ལྟ་སློབ་ཡོན་འདི་བརྒྱ་ཆ་ཅིག་25 30་ཙམ་མེད་བྱས་བརྒྱ་ཆ་70་ཕ་མས་ཀྱིས་བཏང་དགོས་བྱེད་དུས་ཨ་ནི་ཕ་མ་མང་པོ་ཅིག་བཏང་མ་ཐུབ་པ་དང་། ཨ་ནི་ཁ་ཤས་ལོ་དང་པོ་བཏང་ཐུབ་ནས་གཉིས་པ་བཏང་མ་ཐུབ་བྱས་ཡང་མར་འཐེན་དགོས་ཡ་དེ་འདྲའི་དཀའ་ངལ་ཡོང་གི་འདུག་འདི་བྱས་ཙང་ད་འདི་ཚོ་རིགས་ལ་མ་འོངས་པ་ང་ཚོས་བུ་ལོན་གཡར་བྱས་ནས་ཨ་ནི་ད་ཅིག་ཁེ་ལས་པ་མང་རུ་བསྐྲུན་ཐུབ་ཡ་ཐབས་ཤེས་བྱེད་ཀྱི་ཡིན་ཏེ། སློབ་ཡོན་འདི་དང་འཕྲོས་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་དོན་ཚན་གཅིག་ནང་ལོགས་ལ་འདི་གསལ་གྱི་འདུག་མ་འོངས་པ་ལ་བཀྲ་ཤིས་དབང་འདུས་ལགས་ཀྱིས་ད་ལྟ་དཔེར་ན་འཛིན་གྲྭ་10་པ་ཐོན་པ་དང་ང་ཚོ་སློབ་ཕྲུག་50་ཙམ་ཅིག་ལོགས་སུ་བདམས་བྱས་བྱས་ནས་མ་འོངས་པ་ལ་ཡ་གཅིག་རིགས་གཅིག་རྐང་འཛིན་རང་གི་ཐོག་ལ་ཡ་ཤུགས་རྒྱབ་ཐུབ་པའི་གི་འབད་བརྩོན་གནང་གི་ཡིན་གསུང་གི་འདུག་འདི་སློབ་ཕྲུག་འདི་ཚོ་ད་ཅིག་ག་འདྲ་བྱས་ནས་བདམས་གནང་གི་རེད་པས། ད་འདི་ངས་ག་ལབ་དགོས་ཟེར་ན་རྒྱ་གར་ནང་ལ་ཡ་ད་ལྟ་ཕྲུ་གུ་གཅིག་ཨ་ནི་རིགས་གཅིག་རྐང་འཛིན་ནང་ལ་ཡ་འགྲོ་དགོས་ཀྱི་ཡོད་ན་ལྷག་པར་དུ་MBBS དང་Engineering ཤུགས་ཆེ་དེ་ད་འཚང་རྒྱུགས་བཏང་། ལྷག་པར་དུ་Engineering ད་ལྟ་IIT དང་དེ་འདྲའི་IISc རིགས་གཅིག་ལ་ཡ་ཡིག་ཚད་བཏང་ན་དངུལ་སྤྲད་འགྲོ་ས་ཡོད་མ་རེད། ད་ད་ལྟ་MBBS་ཡིན་པ་ཡིན་ན་ལམ་ཁ་གཉིས་ཡོད་རེད། གཅིག་དེ་དངུལ་སྤྲད་ནས་འབུམ་60 70 80་དེ་འདྲ་སྤྲད་འགྲོ་དགོས་ཀྱི་ཡོད་རེད། འདི་མ་ཡིན་དེ་ཡིག་ཚད་བཏང་དགོས། ཡིག་ཚད་འདི་ད་ལྟ་NET་ཡིན་པ་ཡིན་ན་རེད། JEE་ཡིན་པ་ཡིན་ན་རེད། ཀར་ནཱ་ཊ་ཀ་ནང་CET་ཡིན་པ་ཡིན་ན་རེད། དེ་ཚོ་ཡིག་ཚད་འདི་ནམ་རྒྱུན་འཛིན་གྲྭ་11 12་དང་འདི་ལོགས་ཀ་རེད། དེ་འདྲ་སོང་ཙང་ཟབ་སྦྱོང་མེད་པ་ནི་ཁྱོན་ཡོང་གི་ཡོད་མ་རེད། ད་འདི་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ད་འཛིན་གྲྭ་10་པ་ལོ་གཅིག་ལ་ཡང་ཕྲུ་གུ་900 1000་ཐོན་ཡོང་གི་ཡོད་རེད་བ། ད་འདིའི་ནང་ནས་ཨ་ནི་MBBS་དེ་ཨིན་ཇི་ནི་ཡ་རིང་དེ་འདྲ་བྱེད་ཀྱི་ཡིན་ཟེར་མཁན་གྱི་ད་ཅིག་ཕྲུ་གུ་50་ཙམ་ཅིག་ཨ་ནི་ཆེད་མངགས་མར་སྦེང་ལོར་དེ་བ་ལ་ཡ་ད་ལྡི་ལི་ག་བ་ཡིན་ཅིག་དེ་འདྲས་ལ་ཡ་ཨ་ནི་བཏང་བ་ཡིན་ན། ད་ད་ལྟ་ཀོ་ཆིང་སེན་ཊར་ཁ་སང་ངས་ཅིག་སྐད་ཆ་དྲིས་ཡིན། འདི་ནང་ལ་ཡ་ཕྲུ་གུ་30་ནང་ནས་ཕྲུ་གུ་26 27་ཚང་མ་ལ་ཡ་ཨ་ནི་ས་མིག་རག་ཡོད་རག་འདུག་ཆ་རྐྱེན། ད་ད་ལྟ་འདས་པའི་ང་ཚོ་དཀའ་ངལ་ག་རེ་ཟེར་ན། རྒྱ་གར་གཞུང་གིས་ང་ཚོ་ལ་ཡ་ས་མིག་གནང་ཞོར་འདི་ཚོ་བཀང་ཐུབ་མི་འདུག་ལགས། ད་དེ་ནས་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་གོང་ལ་ཡ་དངུལ་ཁང་གི་ལས་གཞི་འདི་གསུངས་པ་རེད། ད་ལྟ་སྒྲིག་འཛུགས་ཀྱི་དངུལ་ཁང་ལས་གཞི་གཅིག་འགྲོ་བཞིན་པ་རེད། འདི་མུ་མཐུད་ནས་རྒྱུན་སྐྱོང་གནང་གི་རེད་པས། རྒྱུན་འཁྱོངས་ཟེར་ནས་ད་ངས་ཀྱི་ག་ལབ་ཡོད་ཟེར་ན། འདི་མ་འོངས་པ་ལ་ཡ་ཤུགས་ཆེ་དེ་ཨ་ནི་སློབ་ཕྲུག་ཚོའི་སློབ་ཡོན་གྱི་བུ་ལོན་འདི་ལ་ཡ་ང་ཚོ་ཏིས་ད་ག་ལ་ང་ཚོ་དགོས་མཁོ་དེ་བརྩི་དགོས་རེད། དགོས་མཁོ་ལ་ཡ་གལ་ཆེ་བརྩི་དགོས་འདུག་མ་འོངས་པ་ལ་ཡ་བོད་པ་ཚོ་ཕྱི་རྒྱལ་ཁག་ལ་ཡ་ལས་ཀ་བྱེད་ག་འགྲོ་ཆོག་ཡ་གི་ཐོངས་མཆན་ཐོབ་ཐབས་བྱེད་ཀྱི་ཡིན་གསུངས་ཤག་ད་ད་ལྟ་ང་རང་ཚོ་དེབ་སེར་པོ་འདི་གི་ཐོག་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དང་པོ་ཉིད་ལ་དེབ་སེར་པོ་རག་ཡ་ལ་དཀའ་ངལ་ཡོད་རེད། དེའི་གཞུག་གུ་རག་པ་ཡིན་ནའི་ཕར་ཕྱི་ལོགས་ལ་ཕེབས་ཡ་རེད། ད་ག་ནང་བཞིན་ཚུར་རྒྱ་གར་ནང་ལོགས་ལ་ཡོང་ཡ་དེ་འདྲས་ཀྱི་ཆོག་མཆན་མང་པོ་ཞུས་བྱས་ནས་དཀའ་ངལ་ཡོད་རེད་བ། དེ་འདྲའི་དཀའ་ངལ་ཡོད་བཞིན་པའི་གི་དུས་ཚོད་ཅིག་ལ་ཡང་ང་ཚོ་ལས་ཀ་བྱེད་ག་འགྲོ་ཡས་ཀྱི་ཐོངས་མཆན་དེ་རག་སྲིད་པ་ཅིག་དགོངས་ཀྱི་ཡོད་ན། དཀའ་ངལ་ཡོད་རེད། ད་དཀའ་ངལ་དེ་ཚོ་གི་དུས་ཚོད་དཔག་པའི་སེལ་དགོས་རེད། དེ་ཚོ་དཀའ་ངལ་དེ་ཚོ་ད་ཅིག་ད་ལྟའི་ཆར་ད་དུང་ཅིག་ཨེག་ཛིཊ་པར་མིཊ་ཟེར་ཡ་དང་རི་ཊརན་བི་ཟ་དེ་ཚོ་ཞུ་བསྡད་པ་འདུག་པ། ད་དེ་རིམ་པས་བྱས་ནས་རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱས་ན་ད་དེ་ཚོ་ཅིག་མི་དགོས་པ་བཟོ་ཡ་ཐབས་ཤེས་བྱེད་དགོས་འདུག་ངས་དངོས་གནས་བཤད་ན་ཅིག་དགོས་ཡ་གང་མཐོང་གི་མི་འདུག་ད་ངས་ད་ལྟ་ཅིག་ཕྱི་རྒྱལ་ལ་ཡ་ཕར་འགྲོ་ནས་དཔེར་ན་ད་དེང་སང་ནར་སི་ཐོན་མཁན་མང་པོ་དེ་ཚོ་ཕྱི་རྒྱལ་ལ་འགྲོ་བྱས་ཟླ་བ་དྲུག་བདུན་ལས་ཀ་བྱས་བྱས་དེ་ནས་ཚུར་ལོག་ཡ། ད་ལོ་གཞོན་པ་རིགས་གཅིག་ད་ལྟ་སྔོན་མ་ཨི་ཟི་རལ་དེ་ཚོ་ལ་ཡ་འགྲོ་གི་ཡོད་རེད། དེ་འདྲས་ཀྱི་ལས་ཀ་མང་པོ་ཐབས་ཤེས་བྱེད་ཐུབ་པ་ཡིན་ན་ཨ་ནི་མ་འོངས་པར་ཕྱི་རྒྱལ་གཏན་སྡོད་འགྲོ་མི་དགོས། ད་དེ་འདྲ་ཕྱི་རྒྱལ་གཏན་སྡོད་འགྲོ་མཁན་དེ་ཚོ་མི་དེ་ཚོ་ཁ་ཤས་ལོ་ཁ་ཤས་དེ་འདྲས་ད་ལམ་ཁར་ལྷག་བྱས་ནས་དཀའ་ངལ་མང་པོ་བྱུང་བསྡད་ཀྱི་འདུག་དེ་འདྲ་བྱས་ན་ད་ངས་མ་འོངས་པ་ལ་ཡ་གཞུང་འབྲེལ་ཁོ་རང་གི་འདུག་ཟེར་ནས་ཕར་འགྲོ་བྱས་ནས་ཟླ་བ་དྲུག་བདུན་སྔོན་མ་ང་ཚོ་ཨི་ཟི་རལ་ལ་ཡ་ལས་གཞི་གཅིག་ཡོད་རེད། ད་འདི་འདྲ་བའི་གི་ལས་གཞི་ལུང་པ་གཞན་པ་མཉམ་ཐབས་ཤེས་བྱས་ང་ཚོ་བཏང་ཐབས་བྱེད་དགོས་འདུག་ཅེས་འདི་ཞུ་གི་ཡོད། ལགས། དེ་ནས་ད་ཅི་གོང་ལ་ཡ་ཁྱུག་གསུང་ཡ་གསུངས། ད་ལྟ་གཞིས་ཆགས་ཁག་ལ་ཡ་ད་ལྟ་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་སྤེལ་གྱི་ཡིན་ཟེར་ཏེ། ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་སྤེལ་གྱི་ཡིན་ཟེར་དུས་ཙམ་པ་ལ་གཞིས་ཆགས་ཁག་ལ་ད་འཛུགས་སྐྲུན་བྱེད་དགོས་བྱེད་ཀྱི་རེད། གཙོ་བོ་ག་རེ་ག་རེ་འདྲ་བོ་ཅིག་སྒང་ལ། ད་འདི་འཛུགས་སྐྲུན་ཁག་ཁ་ཤས་ཡོད་རེད། དཔེར་ན་ངས་ག་ལབ་ཟེར་ན་གཞིས་ཆགས་ཁག་ཅིག་ལ་ཡ་རྒྱ་གར་ཟེར་བ་ད་འཛམ་བུ་གླིང་གི་དེ་འདྲའི་གི་ད་མགྲོན་ཁང་ཆེན་པོ་ཡོད་དེ་ངས་གི་ད་བཟོ་གྲྭ་ཟེར་བ་ཀམ་པ་ནི་དེ་ཚོ་མཉམ་དུ་འབྲེལ་བ་བྱས་ནས་ཁོང་ཚོ་ལ་ཡ་དེ་འདྲ་བཙུགས་ཐུབ་ཀྱི་འདུག་དེ་འདྲ་བཙུགས་ཐུབ་པ་ཡིན་ན་འདི་ནང་ལ་ཡ་ང་ཚོ་བོད་མི་མང་པོ་ཞིག་ལས་ཀ་རག་འགྲོ་གི་རེད་བ། གཞོན་སྐྱེས་མང་པོ་ཞིག་ལ་ཡ། ད་ཡང་འདིར་མགྲོན་ཁང་དེ་ཆུང་བ་དེ་འདྲའི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ཚོང་པ་དེ་ཚོ་དེ་འདྲའི་རྒྱབ་ཐུབ་ཡོང་དེ་ཚོ་ལ་ཡ་ནི་མ་རྩ་བུ་ལོན་གཡར་བྱས་ནས་མུན་གོར་འདི་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། གོ་བ་དང་ཧན་པི་གཉིས་བར་ལ་ཡ། ད་འདི་ནས་མི་འགྲོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཚོ་འདི་བ་ལ་ཡ་དེ་འདྲའི་མཐུན་རྐྱེན་འདི་ཡོད་པ་ཡིན་ན་ད་ཆ་ཚང་མ་གོ་བ་ནས་ཡོང་བྱས་ཉི་མ་གཅིག་མུན་གོར་བསྡད། མུན་གོར་འདི་གཡས་གཡོན་ལ་ཡ་ང་ཚོ་བོད་པའི་གཞིས་ཆགས་བལྟས་བྱས་འདི་ནས་ཕར་ཧན་པི་ལ་ཡང་ཁོ་རང་ཡུལ་སྐོར་སྤྲོ་འཆམ་འགྲོ་ས་ཅིག་རེད། དེ་ནང་བཞིན་གྱི་ད་ར་ཝང་ལ་འགྲོ་ཡིན་པ་ཡིན་ན་སི་ཀིམ་གཞུང་གིས་ཨ་ནི་བུ་ཏ་པཱག་ཟེར་ཞེ་པོ་ཆེན་པོ་བརྒྱབ་ཡོད། ད་འདི་དང་འདི་གཉིས་ར་ཝང་ལ་ང་ཚོ་གཞིས་ཆགས་གཉིས་བར་ལ་ཡ་ཁེ་པོ་ཡོད་མ་རེད། ཁོ་རྒྱལ་ས་ཆུང་ཆུང་དེ་རེད་བ། ད་འདི་ནང་ལོགས་ལ་ཡ་འདི་འདྲས་ཀྱི་ཡང་ཅིག་ལས་གཞི་བཙུགས་ཐུབ་པ་ཡིན་ན་མི་མང་པོ་ཅིག་ཚོང་རྒྱག་ས་ལས་ཀ་བྱེད་ས་ཡོད་རེད། འདི་ནང་བཞིན་གྱི་ད་ཅིག་མེའོ། འདི་ནང་བཞིན་གྱི་མན་པཱཊ། ད་མན་པཱཊ་འདི་ཚོ་ལ་འགྲུལ་པ་མང་པོ་སླེབས་ཀྱི་འདུག་སྟེ། དེ་གཡས་གཡོན་ལ་བསྡད་ས་མེད་པའི་དཀའ་ངལ་འདི་ངས་མཐོང་གི་འདུག་དེ་ཚོ་ང་ཚོ་མ་འོངས་པ་ལ་ཡ་ནི་དེ་འདྲས་ཀྱི་ལས་གཞི་སྒྲིག་དགོས་ཀྱི་འདུག་བསམ་གྱི་ཡོད། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་ཡིན་པ་ཡིན་ནའི་བོད་མི་མང་པོ་ཅིག་གི་དཔལ་འབྱོར་ཡོང་ཁུངས་གཙོ་བོ་དེ་སུད་ཚོང་སྐྱོན་བསྡད་ཡ་དེ་ཆགས་བསྡད་ཀྱི་ཡོད་རེད་བ། སུད་ཚོང་སྐྱོན་མཁན་ཚོ་ལ་དཀའ་ངལ་ཆེ་ཤོས་དེ་ད་ད་ལྟའི་ཅིག་ཁྲོམ་ས་གི་ཐོག་ལ་ཡ་དཀའ་ངལ་མུ་མཐུད་ནས་འཕྲད་བསྡད་པ་ཅིག་རེད། མ་འོངས་པ་ལ་ཁྲོམ་སའི་གི་གནས་བབ་འདིའི་ཐོག་ལ་ཡ་བཀྲ་ཤིས་དབང་འདུས་ལགས་ཀྱིས་ག་རེ་གནང་ཐུབ་ཀྱི་རེད། དེ་སྔ་ནས་ངས་ཞུས་ཏེ་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དངུལ་ཁང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བཙུགས་བྱས་ནས་ནི་སོ་ཊར་བཙོང་མཁན་ཚོ་ལ་ཡ་བུ་ལོན་མང་པོ་ཞིག་གནང་སོང་བ། སྐྱེད་ཆུང་བུ་ཡངས་ཟེར། ད་འདི་ང་ཚོའི་དངུལ་གྱི་ཐོག་ད་ལྟ་ཞེ་དྲག་དཀའ་ངལ་ངས་མཐོང་མེད། གང་ཡིན་ཟེར་ན་ལུ་དི་ཡ་ན་ནི་བུ་ལོན་ག་ཚོད་དགོས་ནས་སྤྲད་ཀྱི་ཡོད་རེད། ལུ་དི་ཡ་ན་ཚོང་པ་ཚོས། ད་ནི་ད་ལྟ་དཀའ་ངལ་གཙོ་བོ་དེ་ག་རེ་ཟེར་ན་ཁྲོམ་ས་འདི་རེད། ཁྲོམ་ས་འདི་ད་ལོ་ལྟར་རེ་ཅིག་ཐབས་ཤེས་བྱས་ཕྱིན་ད་ལོ་ཡོད་ན་ནམ་རྒྱུན་ཡོད་ཤག་ཤག་ཡོད་མ་རེད། དེ་འདྲ་མེད་དུས་སྒང་ལ་ཨ་ནི་ད་དེ་ཚོ་ང་ཚོ་དབུས་གཞུང་དེ་མཉམ་དུ་སྐད་ཆ་བཤད་དགོས་ན་མངའ་སྡེ་གཞུང་མཉམ་དུ་སྐད་ཆ་བཤད་དགོས་ན་དེ་ཚོ་བཤད་བཞིན་མཐོ་ས་ནས་ཡང་སྐད་ཆ་བཤད་བཞིན་མ་ཨ་ནི་ས་ཆ་གཅིག་ཐོབ་པ་ཡིན་ན་དེ་མ་འོངས་པ་ལ་ཡང་མུ་མཐུད་ནས་ཡོད་པ་ཅིག་ཨ་ནི་ས་ཆ་འགའ་ཤས་ལ་ཡང་ས་ཆ་དེ་ཚོ་ཉོ་དགོས་ཀྱི་ཡོད་ན་ཉོས་བཞིན་གཏན་འཇགས་བཟོས་ཐུབ་ཡ། ད་དེ་འདྲས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཐོག་ནས་དེ་ཚོ་ཁྲོམ་ས་དེ་ཚོ་བརྟན་པོ་བཟོ་དགོས་ནི་གལ་ཆེན་པོ་བསམ་གྱི་ཡོད། དེ་ནས་བཀྲ་ཤིས་དབང་འདུས་ལགས་ཀྱིས་ད་ལྟ་སིན་ནང་ལོགས་ནས་ད་དོན་ཚན་མཐའ་མ་དེ་ནེ་གོ་སི་ཨེ་ཤན་གྲོས་མོལ་གྱི་གནས་བབ་དེ་ཆགས་བསྡད་ཀྱི་འདུག་ གྲོས་མོལ་དང་འབྲེལ་བ་ཡོད་པའི་ཐོག་ནས་ངས་ཐོག་མ་དེ་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ཁ་སང་ཉེ་ཆར་བཀྲ་ཤིས་དབང་འདུས་ལགས་ཀྱིས་དྲ་ཐོག་ནས་གསུང་བཤད་གནང་པའི་གི་ལས་རིམ་གཅིག་གི་ནང་ལོགས་ལ་ཡ། མ་འོངས་པ་ལ་སྲིད་སྐྱོང་ལ་འཁོད་པ་ཡིན་ན་དབུ་མ་དང་རང་བཙན་མཉམ་དུ་ཁྲིད་པའི་ཐོག་ནས་བོད་ཀྱི་འཐབ་རྩོད་ཐོག་ལ་ཡ་ཤུགས་སྐྱོན་གྱི་ཡིན་ཞེས་བྱས་ནས་གསུངས་ཤག་དང་པོ་དེ་ལ་བཀྲ་ཤིས་དབང་འདུས་ལགས་བཞེངས་ཕྱོགས་གསལ་བོ་ཅིག་བཟོས་གནང་པ་ཡིན་ན། ངས་ག་ལ་སོང་སྲིད་སྐྱོང་སུ་ཕེབས་པ་ཡིན་ན་དབུ་མའི་ལམ་ལ་བསྐྱོད་ཡ་རེད། དབུ་མའི་ལམ་དེ་ཨ་ནི་བོད་མི་མང་ཚོགས་ཀྱི་འོས་བསྡུ་ལམ་ནས་ཨ་ནི་མང་མོས་ཀྱི་ཐག་གཅོད་བྱས་པའི་གི་ང་ཚོའི་གི་སྲིད་བྱུས་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་གྲོས་ཚོགས་ལ་གཏན་ལ་ཕབ་པའི་སྲིད་བྱུས་ཆགས་བསྡད་ཡོད་རེད། ད་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་སླར་གསོ་བྱས་པའི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་སེལ་ཐབས་ཤེས་གཅིག་རེད་མ་གཏོགས་ཅིག་ད་ལྟའི་ཆ་ལ་འདི་མ་ཡིན་གྱི་ལམ་ཁ་ཅིག་ཁག་པོ་ཞེ་པོ་ཆགས་འདུག་ད་ཡིན་པ་ཡིན་ནའི་ང་ཚོ་འབྲེལ་མོལ་གྱི་གནས་བབ་འདི་ད་ལྟའི་ཆ་ལ་ཡ་བར་མཚམས་ཆད་བྱས་ལོ་10་ལྷག་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་བཀྲ་ཤིས་དབང་འདུས་ལགས་ཀྱིས་འདི་མཐུད་ཁ་འདི་མཐུད་ཚུགས་ཀྱི་རེད་བསམ་པའི་གི་གདེང་ཚོད་ག་ཚོད་བཟོས་ན། འདི་ངས་གལ་ཆེན་པོ་ཞེ་པོ་མཐོང་གི་ཡོད། སྤྱིར་བཏང་གྲོས་མོལ་འདི་སླར་གསོ་ཡོང་དགོས། ཕྱོགས་གཅིག་ནས་གྲོས་མོལ་འདི་མུ་མཐུད་ནས་བསྡད་པའི་སྐབས་ལ་ཡ་འཛམ་བུ་གླིང་གི་ད་ཅིག་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་ཡིན་པ་ཡིན་ན་བོད་འདི་དཀའ་རྙོག་ཞིག་ཡིན་པ་ཞིག་བརྩི་གི་ཡོད། ད་གྲོས་མོལ་མེད་པའི་སྐབས་ལ་ཡ་མི་མང་པོ་ཅིག་ད་བོད་འདི་དཀའ་རྙོག་འདི་ཧ་ལམ་གང་ཟེར་ད་ཅིག་དཀའ་རྙོག་མ་ཡིན་པ་རེད་ཟེར། ད་དཀའ་རྙོག་འདི་མེད་པ་བཟོས་ཟེར། ད་དེ་འདྲ་ཅིག་ལ་ཡ་མང་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ངས་བསམ་གྱི་འདུག་ད་གྲོས་མོལ་སླར་གསོ་བྱེད་པ་ལ་ཡ་ལམ་ཁ་ག་རེ་ཟེར་ན། ད་ངས་ག་རེ་ཟེར་ན། ད་ལམ་ཁ་ཁ་ཤས་ཤིག་ཡོད་རེད་དེ། གལ་ཆེ་ཤོས་འདི་ད་ལྟ་རྒྱ་མི་གི་དཔོན་རིགས་ཚོ་ག་རེ་བསམ་བསྡད་ཡོད་ཟེར་ན། བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་སྐྱབས་མགོན་རིན་པོ་ཆེ་གིས་ཞུ་བའི་སྐབས་ལ་ཡ་དཀའ་རྙོག་ཞིག་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་ཉིན་མོ་དེ་ལ་ཡ་བོད་རྒྱ་དཀའ་རྙོག་འདི་འཇའ་ཡལ་ཡལ་འགྲོ་གི་རེད་བསམ། འདི་ཁོང་ཚོས་ད་ཚོད་དཔག་དེ་འདྲ་བྱེད་ཀྱི་ཡོད་རེད། འདི་ནོར་འཁྲུལ་ཡིན་པ་ཅིག་ང་ཚོས་གསལ་བཤད་བྱེད་དགོས། ད་ང་ཚོ་ཐད་ཀར་ཡིན་ནའི་རེད། ཅིག་ད་ཅིག་དཔོན་རིགས་ཚོ་བརྒྱུད་ནས་ཡིན་པ་ཡིན་ནའི་རེད། ཚོང་པ་དང་མཁས་དབང་དེ་ཚོ་བརྒྱུད་ནས། རྒྱ་མི་དཔོན་རིགས་ཚོ་འདི་ནོར་གི་ཡོད་པ། སྐྱབས་མགོན་རིན་པོ་ཆེ་འདི་ད་ང་ཚོ་བོད་རྒྱའི་དཀའ་རྙོག་གི་ལྡེ་མིག་འདྲ་བོ་ཞིག་རེད་ཟེར་ངེས་ཀྱི། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་རིང་ལ་ཡ་དཀའ་རྙོག་འདི་སེལ་ཐུབ་པ་ཡིན་ན། ཨ་ནི་དངོས་གནས་ད་གཉིས་ཀ་ལ་ཡ་ཕན་ཡོན་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་དབུ་མའི་ལམ་བཀའ་མོལ་གནང་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་འཚེ་མེད་ཞི་བའི་གི་ལམ་ནས་ཨ་ནི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་ཉིན་མོ་དེ་ལ་ཡ་ད་དེ་འདྲས་མུ་མཐུད་གནས་ཀྱི་ཡོད་དེ་མེད་དེ། ཁག་པོ་རེད། ད་50་50་རེད་བ། ད་རང་བཞིན་གྱི་ཤོག་ཁག་ཁག་ཅིག་དྲག་སྤྱོད་འདི་འདྲ་ལས་ཀ་བྱས་པ་ཡིན་ན། རང་བཞིན་གྱི་ད་རྒྱ་ནག་ལ་དཀའ་ངལ་ཆེ་རུ་མ་གཏོགས་ཅིག་ཆུང་འགྲོ་མ་རེད་བ། འདི་བོད་པའི་འཐབ་རྩོད་མུ་མཐུད་ནས་ཡིན་པ་རེད། བྱས་ན་ད་འདི་ཡིན་གཅིག་མིན་གཅིག་ཨ་ནི་རྒྱ་མི་དཔོན་རིགས་ཚོ་ལ་ཡང་ང་ཚོས་ཀྱི་དངོས་ཤུགས་བརྒྱུད་ཐབས་ཤེས་བྱས་ནས་ཨ་ནི་འདི་དང་པོ་ཉིད་ལ་ཡང་གསལ་པོ་བཟོ་དགོས་པ་དེ་གལ་ཆེན་པོ་བསམ། དེ་ནང་བཞིན་གྱི་ད་ཅིག་བོད་རྒྱ་འབྲེལ་མོལ་དེ་སླར་གསོ་ཡོང་ཡའི་ཆེད་དུ་རྒྱ་ནག་དཔོན་རིགས་དང་འབྲེལ་བ་ཡོད་མཁན་གྱི་ཚོང་པ་ཆེན་པོ་དེ་འདྲ་རེད། བླ་ཆེན་དེ་འདྲ་རེད། ཆབ་སྲིད་པ་རེད། དེ་ཚོའི་བརྒྱུད་ནས་ཡང་བརྒྱུད་སྐུལ་བྱེད་ཡ་རེད། ད་ཡང་ནུབ་ཕྱོགས་རྒྱལ་ཁབ་ཀྱི་ཨ་ནི་ཅིག་ད་ཅིག་དཔོན་རིགས། ལྷག་པར་དུ་གཞུང་འཛིན་ཚོགས་པ་དང་། གཞུང་འཛིན་ཚོགས་པའི་གི་ཚོགས་གཙོ་འགོ་ཁྲིད་དེ་སྲིད་བློན་འམ། རྒྱ་གར་ཡིན་པ་ནི་སྲིད་བློན་རེད། ཨ་རི་འདུག་པ་ཡིན་པ་ནི་སྲིད་འཛིན་རེད། འདིའི་གི་སྐད་ཆ་གཅིག་བཤད་པ་འདི་ཨ་ནི་ཕྱོགས་འགལ་ཚོགས་པ་གི་ད་འགོ་ཁྲིད་ཚོའི་གི་སྐད་ཆ་100་བཤད་པ་ལས་འདི་ནུས་པ་ཆེ་ཡོད་རེད་བ། འདི་ཞུ་དུས་གཞུང་འཛིན་ཚོགས་པ་མཉམ་དུ་འབྲེལ་བ་བཞག་དགོས་གལ་ཆེན་པོ་ཞིག་འདུག་ད་ནི་ང་ཚོ་ད་ལྟ་ཌོ་ནལ་ཊམ་སླེབས་ནས་བྱས་ནས་ང་ཚོ་འབྲེལ་བ་འདི་ཏིས་ཡག་པོ་ཅིག་ཉམས་མ་ཐུབ་པར་བརྟེན་ནས་བོད་དོན་འབྲེལ་མཐུད་པ་རེད། ད་ཉེ་ཆར་ཅིག་བསྐོས་སོང་བ། དངོས་གནས་བྱས་ན་2017་ཌོ་ནལ་ཊམ་སླེབས་པའི་སྐབས་ལ་བསྐོ་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་བོད་པ་ལ་ཡང་དངུལ་གྱི་རོགས་རམ་དེ་ཨ་རིའི་གཞུང་དངུལ་རོགས་རམ་དེ་ད་རྗེས་ལ་གྲོས་ཚོགས་ནང་བཏོན་བྱས་ནས་ང་ཚོ་ཐོབ་པ་མ་གཏོགས་ཅིག་གཞན་སྲིད་འཛིན་ལས་ཁུངས་བཀག་ཡ་ཐབས་ཤེས་བྱས་འདི་འདྲའི་དཀའ་ངལ་ཡོང་བསྡད་ཡོད། ད་འདི་ངས་ག་ལ་ཟེར་ན་ངས་ག་ལ་ཟེར་ཞུ་དང་སྲིད་འཛིན་སྲིད་བློན་སུ་ཡིན་པ་རེད། གཞུང་འཛིན་ཚོགས་པ་ཚོས་ནི་ད་ཅིག་བོད་རྒྱ་འབྲེལ་མོལ་བྱེད་དགོས་རེད་ཟེར་ནས་འདི་འདྲས་འབོད་སྐུལ་ཞུ་གི་ཡོད་ནའི་རེད། ཡང་མིན་ན་སྡིགས་ར་བཏང་གི་ཡོད་ནའི་རེད། ཡང་ན་རྒྱ་ནག་ལ་ཡ་དཔོན་རིགས་ཐུག་པའི་སྐབས་ལ་ཡ་འདི་བཤད་རོགས་བྱེད། ལས་འགུལ་སྤེལ་རོགས་བྱེད་ལ་འབོད་སྐུལ་ཞུ་ཡ། ད་འདི་འདྲས་ཀྱི་ལམ་ནས་ང་ཚོ་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་ཐུབ་ཡ་ལ་ཡ་ནི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨ་རི་གི་དཔལ་འབྱོར་རོགས་རམ་དང་འཕྲོས་བྱས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ཁ་སང་བཀྲ་ཤིས་དབང་འདུས་ལགས་ཀྱིས་དྲ་ཐོག་ལས་རིམ་གཅིག་གི་ནང་ལོགས་ལ་ཡང་འདི་གསུང་གི་འདུག་ད་ལྟ་ཨ་རི་གཞུང་གི་རོགས་རམ་རག་རྒྱུ་དེ་ཚོ་བརྒྱ་ཆ་ཤུགས་ཆེ་ཅིག་ང་ཚོ་བོད་ནང་ལོགས་ལ་ཕར་བཏང་ཐུབ་པ་བྱེད་ཀྱི་ཡིན་གསུངས་ཤག་དེ་ཡི་གནད་འགག་ག་རེ་ཆགས་བསྡད་ཀྱི་ཡོད་རེད། རེད། ད་འདི་ཨ་རིའི་གཞུང་གི་རོགས་ཚོགས་དེ་ཐོག་མར་འགོ་བཙུགས་ཡོང་དུས་སྒང་ལ་ཡ། ད་2002་ལོ་ལ་ཡ་Tibet Policy Act་ནང་བོད་ཀྱི་ཁྲིམས་འཆར་ཞིག་གཏན་འབེབས་བྱས་ཡོད་རེད་བ། ད་དེ་དུས་དམིགས་ཡུལ་གཙོ་བོ་དེ་ང་ཚོ་བོད་ནང་ལ་ཡ་ཨ་ནི་གཞིས་ལུས་མི་མང་ཚོ་ལ་ཡ་རོགས་རམ་བྱེད་ཆེད་དུ་བཟོས་པ་ལ་འགྲིག་གི་ཡོད་རེད། ད་ཡིན་ནའི་བར་ཁམས་གཅིག་ནས་ང་ཚོ་ཅིག་རྒྱ་བལ་འབྲུག་གསུམ་ལ་འགྲོ་གི་འདུག་ད་དེ་ནས་ཨ་ནི་Diaspora་ད་ང་ཚོ་བོད་པ་སྐྱབས་བཅོལ་བ་ཚོ་ལབ་པ་རེད་བ། ད་བོད་ཕྱི་ལོགས་ལ་དངུལ་དགོས་འདུག་ཟེར་འདི་འདྲས་དངུལ་མང་པོ་ཅིག་ཚུར་ལེན་ཐབས་བྱས་བསྡད་པ་རེད། བོད་ནང་ལ་ཡ་ལས་གཞི་བྱེད་མཁན་ད་ལྟ་NGO་ཆེན་པོ་དེ་འདྲ་ཁ་སང་ངས་མིང་འབོད་བྱས་པ་ནང་བཞིན་World Bridge Fund་ཟེར་ཡ་དེ་འདྲ་དང་། ཐང་སན་ཟེར་ཡ་དེ་འདྲ་དང་། Tibet Poverty Alleviation་ཟེར་ཡ་དེ་འདྲ་དང་། ཨ་ནི་Netherlands Red Cross་དང་དེ་ཚོས་ཀྱི་བོད་ནང་ལ་ལས་གཞི་ཤུགས་ཆེན་པོ་མང་པོ་བརྩམས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཅིག་འཕྲོད་བསྟེན་དང་ཁོར་ཡུག་གི་སློབ་གསོ། སྐད་ཡིག་སྲུང་སྐྱོབ་དང་། དེ་ནང་བཞིན་གྱི་ད་ཅིག་ཚོང་ཙག་ཙིག་རྒྱག་མཁན་ཚོ་ལ་ཡ་རོགས་རམ་བྱེད་ཡ་དེ་འདྲས་ཀྱི་ལས་གཞི་མང་པོ་བརྩམས་བསྡད་ཡོད་རེད། ད་འདི་བྱེད་དུས་བོད་ནང་ཡོད་མཁན་ཚོ་ད་སྤྱིར་བཏང་མི་འབོར་གྱི་ཆ་ནས་ཡིན་པ་ཡིན་ན་97%་བོད་ནང་ཡོད་རེད། དེ་འདྲ་སོང་ཙང་གང་མང་མང་ཅིག་ཕར་བཏང་ཡ་ཐབས་ཤེས་བྱེད་ཀྱི་ཡིན་འདི་ཞུ་ཡིན། དོན་ཚན་གཅིག་ནང་ལོགས་ལ་འདི་གསལ་བསྡད་ཀྱི་འདུག་མ་འོངས་པ་ལ་ཡ་ བོད་དོན་རྒྱབ་སྐྱོར་ཚོགས་པ་རེད། དེ་ཚོ་མཉམ་དུ་མུ་མཐུད་ནས་འབྲེལ་བ་བཞག་གི་ཡིན། ཨ་ནི་ཞུ་གཏུག་ལས་འགུལ་རེད། ད་དེ་ཚོ་རྒྱ་སྐྱེད་བཏང་གི་ཡིན་གསུངས་ཤག་ད་ཡིན་པ་ཡིན་ནའི་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་གཙོ་ཆེ་ཤོས་འདི་འཐབ་རྩོད་བྱེད་མཁན་གྱི་དམངས་མི་སེར་དེ་གས་གཅིག་སྒྲིལ་དགོས་ཡ་འདི་ད་འཐབ་རྩོད་ཀྱི་མ་རྩ་གཙོ་བོ་ཅིག་རེད་ཟེར་བྱས་ནས་ཡོངས་གྲགས་ངོས་འཛིན་ཞུས་བསྡད་ཀྱི་ཡོད་རེད་བ། སོང་ཙང་བཀྲ་ཤིས་དབང་འདུས་ལགས་ཀྱིས་འདི་ངོས་འཛིན་གནང་གི་ཡོད་ན། ད་ལྟའི་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་གཅིག་སྒྲིལ་གྱི་གནས་བབ་འདི་ལ་ཡ་སྐྱོན་ཅིག་ཡོད་པ་གཟིགས་ཀྱི་ཡོད་ན། རེད། ད་འདི་ཁ་སང་ངས་ཞུས་བསྡད་རེད། ད་2016་གི་འོས་བསྡུ་སྐབས་ལ་ཡ་ཨ་ནི་ད་ང་ཚོའི་སྤྱི་ཚོགས་འདི་དཔེ་འཁྲུག་ཆ་དོད་པོ་ཞེ་པོ་ཆགས་ནས། ད་ཤོག་ཁག་མ་སོང་གཉིས་ཆགས་ནས་མཐའ་མ་སྐྱབས་མགོན་རིན་པོ་ཆེ་འདུག་ཟེར་ནས་ནི་ཐུགས་ཕམ་བྱུང་བྱས་བཀའ་བཀྱོན་ཐེབས་པ་རེད། དེ་ད་དེ་ནས་བྱས་ནས་ད་ད་ལྟ་བར་དུ་ཅིག་སྤྱི་ཚོགས་འདི་ཅིག་དུམ་བུ་འདྲ་ཆགས་བཞིན་འདུག་བ། ད་ས་ཆ་འགའ་ཤས་ལ་ནི་བཟའ་ཚང་ནང་ལོགས་ལ་དཀའ་ངལ་འདུག་ཟེར། ད་གཉེན་ཉེ་འབྲེལ་བར་དང་གྲོགས་པོ་གྲོགས་མོ་བར་ལ་དེ་འདྲའི་གི་དཀའ་ངལ་དེ་འདྲ་ཆགས་ཕྱིན། ད་སྤྱི་ཚོགས་འདི་ཅིག་འཁྲུག་ཆ་དོད་པོ་ཞིག་ག་བསྡད་ཡོད་རེད། བཀྲ་ཤིས་དབང་འདུས་ལགས་ཀྱིས་ད་ད་ལྟ་དཀའ་ངལ་ཡོད་པ་དེ་ངོས་འཛིན་གནང་གི་ཡོད་རེད། མ་འོངས་པ་ལ་གཅིག་སྒྲིལ་ག་འདྲས་བཟོ་ཐུབ་ཀྱི་རེད། ད་ལྟ་གཅིག་སྒྲིལ་གྱི་མེད་པ་གི་ཡོང་ཁུངས་གཙོ་བོ་དེ་ང་ཚོ་ད་ལས་གཞི་ཁག་ཅིག་འདུག་ད་ལྟ་སྤྱི་འཐུས་ཀྱི་ཡོང་ཁུངས་རེད། ལྷག་པར་དུ་རིགས་གཅིག་ག་རེ་འདུག་ཟེར་ན། ད་ལྟ་ང་ཚོའི་དེབ་ཀྱི་ནང་ལ་ཡ་དཔེར་ན་ལག་དེབ་ལྗང་ཁུ་འདི་སྒང་ལ་ཡ་ནི་ཕ་ཡུལ་ལབ་དུས་ཅིག་མདོ་སྟོད་དབུས་གཙང་དེ་འདྲས་བྲིས་ཀྱི་འདུག་བ། ད་འདི་འདྲའི་རྐྱེན་པས་ཀྱི་ལས་གཞི་མང་པོ་ཞིག་འདུག་ད་འདི་ཚོ་རིགས་འདི་ཚོ་ངས་མེད་པ་བཟོ་དགོས་འདུག་བསམ་གྱི་འདུག་དེ་ནང་བཞིན་གྱི་ད་ཁ་ནས་བཤད་པ་ཙམ་མ་ཡིན་པར་དོན་ལ་ཡ་དེ་འདྲའི་དཀའ་ངལ་བྱུང་བའི་སྐབས་ལ་ཡ་ཨ་ནི་ཅིག་བོད་མི་སྒྲིག་འཛུགས་རང་ནས་འགན་འཁྱེར་བྱས་འགྲོ་བ་ག་ཚོད་ཚུར་སྒྲིག་ཐུབ་ཡ་ཐབས་ཤེས་བྱེད་དགོས་འདུག་ད་དེ་འདྲའི་དཀའ་ངལ་བྱུང་བའི་སྐབས་ལ་ཡ་འདུག་ལྟད་མོ་ལྟ་བསྡད་འགྲོ་གི་མ་ཡིན་པ། ང་ཚོ་བོད་མི་སྒྲིག་འཛུགས་མཛད་གཙོ་རྣམ་པ་ཚོ་ད་དཀའ་ངལ་ཁ་ཤས་ཁོ་ནས་ཡ་མཚན་དགོས་ཡ་དེ་འདྲ་རེད། སྲིད་སྐྱོང་ཨ་ནི་ང་ཚོ་བོད་པའི་ས་ཆ་གཅིག་ལ་ཡ་རེད་བ། བོད་རིགས་ཚོགས་པ་ས་ཆ་གཅིག་ལ་ཡ་ནི་བཀའ་སློབ་གནང་ག་ཕེབས་དུས་སྒང་ལ་ཡ་དེ་ལ་ཡ་ད་ཅིག་ས་གནས་ཀྱི་ནི་བོད་རིགས་ཚོགས་པའི་འགན་འཁྱེར་མཁན་མི་རེ་ཟུང་གིས་ནི་དེ་ཡོང་འགྲིག་གི་མི་འདུག་ཟེར་དགོས། ད་དེ་ཚོ་དེ་གས་ཀྱི་ད་ང་ཚོའི་གི་མ་འཆམ་པ་གི་རྐྱེན་པས་ཀྱི་ནི་མི་སྒྲིག་འཛུགས་ཀྱི་ནི་སྲིད་སྐྱོང་ལ་ཡ་ནི་མཐོང་མ་སྤྲད་མཁན་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད། དེ་སྒྲིག་འཛུགས་ཀྱི་འགོ་ཁྲིད་ཀྱི་ནོར་འཁྲུལ་མེད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་ངས་འདི་ཚང་མར་འགན་ཡོད་བསམ་གྱི་འདུག་ད་ལྷག་པར་དུ་ད་སྒྲིག་འཛུགས་ནང་ལ་ཡ་འགོ་ཁྲིད་མཁན། ད་འགོ་སྲིད་སྐྱོང་ནས་བྱས་ནས་བཀའ་བློན་སྤྱི་འཐུས་རྣམ་པ་རེད། ད་ཅིག་དྲུང་ཆེ་རྣམ་པ་སུ་ཡོད་ནས་ག་དུས་ཡོད་ནས་དངོས་ཤུགས་བརྒྱུད་གསུམ་སྒོ་ནས་ང་ཚོ་ཚང་མས་འགན་འཁྱེར་བ་ཡིན་ན་འདི་ཅིག་གཅིག་སྒྲིལ་ནུས་པ་དེ་མཉམ་དུ་སྤུངས་ཐུབ་ཀྱི་རེད་བསམ་གྱི་འདུག་དེ་སྤུངས་དགོས་ཀྱི་རེད་བསམ་གྱི་འདུག་ད་ལྟ་བཀྲ་ཤིས་དབང་འདུས་ལགས་ཀྱིས་མ་འོངས་འཆར་གཞི་དང་ལས་འཆར་དང་འབྲེལ་བའི་གི་བཀའ་འདྲི་ཞུ་ཡ་དེ་ཙམ་ཡིན། དེ་ནས་མཇུག་མ་སྒྲིལ་བའི་གོང་དེ་ལ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་སྒྲིག་འཛུགས་ཀྱི་དབུ་ཁྲིད་ལ་ཡ་བཅའ་ཁྲིམས་རིན་པོ་ཆེ་གིས་བསྐུར་བའི་གི་ལས་འགན་གཙོ་བོ་གྲས་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་སྲུང་སྐྱོབ་གནང་ཡ་དེ་རེད། མ་འོངས་པ་ལ་བཀྲ་ཤིས་དབང་འདུས་ལགས་སྲིད་སྐྱོང་གི་ཞབས་སྟེགས་ཐོག་ལ་ཕེབས་པ་ཡིན་ན་༸གོང་ས་མཆོག་གི་མཚན་སྙན་སྲུང་སྐྱོབ་དང་མ་འོངས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡ་དབུ་བ་དཔུང་འདེགས་ག་འདྲས་ཞུ་རྩིས་ཡོད་ན། ད་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རྒྱ་ནག་གི་ངོས་ནས་ད་ཁོ་རང་ཚོའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ནས་མ་འོངས་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་མ་བཞུགས་མཚམས་སླེབས་པའི་སྐབས་ལ་ཨ་ནི་ཁོ་རང་ཚོས་ད་ཅིག་སྐྱབས་མགོན་རིན་པོ་ཆེའི་སྐུའི་ཡང་སྲིད་འདོན་བྱས་ཡིན་པ་ད་གསལ་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ལ་ཡ་ད་ལྟའི་ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ནས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་བའི་ཐོག་ནས་ཨ་ནི་མ་འོངས་པ་དེ་རིགས་དཀའ་ངལ་མ་ཡོང་ཡའི་ང་ཚོས་ད་ལས་འཆར་ག་རེ་སྒྲིག་དགོས་ན་དེ་ཚོ་ཐོག་ལ་ཡ་ལས་འཆར་སྒྲིག་དགོས་རེད། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་པོ་རེད་དེ་ག་ད་གཟུགས་པོ་གནས་བབ་ཐོག་ནས་ཡག་པོ་ཡོད་བསྡད་པའི་སྐབས་ལ་ཡ་སྐུ་ཚེ་རིང་པོ་བརྟན་ཡ་དང་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ནི་ཅིག་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་དར་ཡག་གི་ཆེད་དུ་ང་ཚོ་བོད་མི་སྒྲིག་འཛུགས་ག་རེ་བྱེད་ཐུབ་པ་དེ་ལས་འཆར་སྒྲིག་དགོས་རེད་བསམ་གྱི་ཡོད། ཕྱི་ལོ་2015་དང་16་ལོ་ལ་ཡ་བཀྲ་ཤིས་དབང་འདུས་ལགས་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་ཞུགས་པ་རེད། སྐབས་དེ་དུས་བཀྲ་ཤིས་དབང་འདུས་ལགས་ལ་ད་ཁྱོན་འོས་གྲངས་1890་ཐམ་པ་ཐོབ་ཤག་ད་སྐབས་དེ་དུས་ཡིན་པ་ཡིན་ན་འོས་གཞི་ནང་ལོགས་ལ་མི་དྲུག་ཙམ་མ་ཞིག་ཡོད་མ་རེད། ད་ད་རེས་ཡིན་པ་ཡིན་ན་བརྒྱད་ཡོད་རེད། ཨ་ནི་མང་ཆེ་ཅིག་འཛིན་སྐྱོང་དང་སྤྱི་ཚོགས་ནང་ལོགས་ལ་ཉམས་མྱོང་ལྡན་པ་ཆགས་བསྡད་ཀྱི་འདུག་ད་ད་རེས་ཀྱི་འོས་བསྡུ་འདིའི་ནང་ལོགས་ལ་བཀྲ་ཤིས་དབང་འདུས་ལགས་རྒྱལ་ཁ་ཐོབ་ཀྱི་རེད་བསམ་པའི་གི་གདེང་ཚོད་ག་ཚོད་བཟོས་ན། ད་འདི་གསལ་པོ་ལབ་ཐུབ་མ་རེད། ཡིན་ནའི་ད་2016་ལོ་ལ་ཡ་སྐབས་དེ་དུས་ཀྱི་སྲིད་སྐྱོང་ལས་ཐོག་པ་འདི་ནང་བཞིན་གྱི་སྐབས་དེ་དུས་ཀྱི་སྤྱི་འཐུས་ཚོགས་གཙོ་ཡར་བཞེངས་བསྡད་ཡོད་རེད་བ། ད་ད་ལྟའི་ཆ་ལ་ཡ་ཚང་མ་ཟུར་པ་ཙམ་མ་གཏོགས་ཅིག་གི་ད་ཅིག་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་གི་ལས་གནས་ཡོད་མཁན་དེ་འདྲ་སུ་གང་བཞེངས་མེད་དུས་སྒང་ལ་ཡ་རང་བཞིན་གྱི་ད་གོ་སྐབས་ཡོད་རེད་བསམ་གྱི་ཡོད་དེ། ཕྱོགས་གཉིས་ནས་སྐབས་དེ་དུས་ང་ད་མི་གསར་པ་ཞིག་ཆགས་བསྡད་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ཡ་རྩ་བའི་ང་ལོ་20་ཙམ་20་ལས་ཀ་བྱས་ཡིན་པ་ཡིན་ན་ད་ཅིག་ང་ཚོ་གཞིས་ཆགས་ཁག་དང་དེ་འདྲའི་ནང་ལས་ཀ་བྱས་ཡིན་དུས་ང་ཅིག་མི་མང་པོས་མགོ་ཚོས་ཀྱི་ཡོད་མ་རེད། བཀྲ་ཤིས་དབང་འདུས་ལགས་ལ་ད་ད་ལྟའི་གི་འོས་མི་གཞན་ཚོ་ལ་མེད་པའི་གི་ཁྱད་ཆོས་དམིགས་བསལ་ཅིག་ག་རེ་ཡོད་རེད། སྲིད་སྐྱོང་ཞིག་ཡིན་པ་ཡིན་ན་ཨ་ནི་ངེད་ཀྱི་ད་ཉམས་མྱོང་ཡོད་པ་ཙམ་མ་ཡིན་པ་རེད་བ། ད་ཉམས་མྱོང་དེ་ཚང་མ་ལ་ཡ་ལོ་20་རྩ་གྲངས་མ་གཏོགས་ཡོད་ལ་བར་ད་ང་རང་ལོ་ཆུང་ཤོས་ཡིན་པའི་ཆ་ནས་ངའི་ཉམས་མྱོང་དེ་ད་ཅིག་ངའི་མི་ཚེ་ཕྱེད་ཀ་དེ་ད་ལྟ་ད་བོད་སྤྱི་པའི་ཞབས་ཞུས་བསྡད་པ་རེད། རྩ་བའི་བྱེད་སྟངས་དེ་ལངས་བསྡད་མཁན་ནང་ང་ལོ་ཆུང་ཤོས་རེད། ཨ་ནི་ཡིན་པ་ཡིན་ནའི་ད་ངའི་གི་ཉམས་མྱོང་ཐོལ་བའི་ཅིག་ག་རེ་ཟེར་ན་ད་ང་ཕྱི་རྒྱལ་ལ་ཡ་འགྲོ་མྱོང་བའི་ཉམས་མྱོང་ཡོད་རེད། ཕྱི་རྒྱལ་དོན་གཅོད་ཁང་ལས་ཀ་བྱེད་པའི། དེ་ནང་བཞིན་གྱི་ལྡི་ལི་དོན་གཅོད་ཁང་ལ་ཡ་བསྡད་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཕྱོགས་བསྐྱོད་དང་སྐྱབས་མགོན་རིན་པོ་ཆེ་གི་རྒྱ་གར་མཉམ་དུ་འབྲེལ་བ་དང་ ཨ་ནི་ཅིག་དེ་འདྲའི་གི་ལས་ཀ་བྱས་ཡོད་རེད། དེ་ནས་ད་ཅིག་གཞིས་ཆགས་ནང་ལ་ཡ་ས་གནས་འགོ་འཛིན་བྱས་ནས་དེ་འདྲའི་གི་ཉམས་མྱོང་ཡོད་རེད། དེ་ནང་བཞིན་གྱི་དཔལ་འབྱོར་ཐོག་ཡིན་པ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་ནང་ལ་ལས་ཀ་བྱས་པའི་ཉམས་མྱོང་ཡོད་རེད། ལྷག་པར་དུ་ད་ང་ཚོ་ཁ་ཤས་ཅིག་ད་བོད་ནང་ལ་ཡ་ཨ་ནི་གཞིས་ལུས་མི་མང་ཚོ་ལ་ང་ཚོ་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཨ་ནི་འདི་གི་གནས་སྟངས་དེ་མགོ་ཚོས་དགོས་ཀྱི་ཡོད་རེད་ཟེར་ནས་གསུང་མཁན་མང་པོ་ཡོད་རེད། དེ་བྱས་ནས་ང་ཚོ་ངས་ཀྱི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། དེའི་ཆེད་དུ་ང་ཚོས་ཀྱི་ད་ཅིག་བོད་དོན་བདེན་མཐའ་གསལ་བའི་དེ་གཅིག་རེད་དེ། ད་ལྟའི་གི་ནི་བོད་ལ་ཡོད་པའི་གཞིས་ལུས་མི་མང་ཚོ་དཀའ་ངལ་ག་རེ་ག་རེ་སེལ་ཐུབ་དང་དཀའ་ངལ་ག་རེ་འདུག་ད་འདི་ཚོ་ང་རང་དངོས་སུ་བོད་ནང་འགྲོ་ནས་ཀྱི་ཉམས་མྱོང་བཅས་ཡོད་ལ། ད་ང་རང་གི་ད་ཉམས་མྱོང་འདི་ད་ག་ལ་ཕུན་སུམ་ཚོགས་པ་ཚང་མ་ལ་ཡ་ལས་ད་ཉམས་མྱོང་ལྷག་ཡོད་བསམ་གྱི་ཡོད་ངས། ལགས་ལགས། བཀྲ་ཤིས་དབང་འདུས་ལགས། ཨ་ནི་ང་མཐའ་མ་འདི་ལ་འདི་ཅིག་བཀའ་འདྲི་ཞུ་ཡིན། ད་གལ་སྲིད་བཀྲ་ཤིས་དབང་འདུས་ལགས་ད་ད་རེས་ཀྱི་འོས་གཞི་ཁོངས་སུ་ཞུགས་མེད་པའི་དབང་དུ་བཏང་བ་ཡིན་ན། ཨ་ནི་འོས་མི་གཞན་སུ་ལ་ཡ་འོས་ཕུལ་ས་རེད། ད་ཇི་ལྟར་དྲང་པོ་བཤད་པ་ཡིན་ན་ཚང་མ་ཉམས་མྱོང་ཚང་མ་འདྲ་བོ་འདྲ་བོ་ཡོད་རེད་བ། ད་ངས་འདུག་སེ་བལྟས་དུས་སྒང་ལ་ཡ་སྐུ་ངོ་རྒྱ་རི་སྒྲོལ་མ་འདྲ་བོ་ཡིན་པ་ཡིན་ན་ཁོང་མཉམ་དུ་ལས་ཀ་འདི་ངས་བྱས་མྱོང་ཅིག་དངོས་གནས་བྱེད་ཀྱི་ཡིན་ཟེར་མཁན་ཅིག་ཡོད་རེད། བྱས་ན་ལས་ཀ་ག་རེ་ཡིན་པ་ཡིན་ན་གལ་སྲིད་ང་ལངས་མེད་པ་ཡིན་ན་ཨ་ནི་གཅིག་བྱས་ན་ངས་རྒྱ་རི་སྒྲོལ་མ་ལགས་ཅིག་དེ་འོས་པ་ཞིག་མཐོང་གི་འདུག་ཞུ་ཡིན། ལགས་ལགས། བཀྲ་ཤིས་དབང་འདུས་ལགས། ཨ་ནི་ད་རེས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་།